འོ་དེ་ཚོ་དེ་ནི་བསྐྱེད་རིམ་རེད་བ་ཐུགས་ཆེ། དེའི་རྗེས་ད་འགྲོ་བ་དང་མ་འགྲོ་བ་གསུང་གི་ཡིན་པ་རེད། དེ་ནས་རང་གི་སྣང་ངོ་མ་གསལ་བས་ནི་ཐུབ་པ་ཡང་ན་དག་དེ་ནི་ད་ངས་གང་ལྟར་དོན་གཉེར་བའི་དེ་ཀུན་ཅི་ཡོད་ཡིན་ན་ད། གཉེར་བའི་ཡིན་པས་ག་དུས་ཡིན་ན་ཁྱེར་བ་སྙིང་གའི་ནི་ཉི་ཟླའི་དབུས་སམ་ཟླ་བའི་དཀྱིལ་འཁོར་དེ་ལ་མ་མི་ལ་ང་འདི་བསྐོར་བ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་རང་གི་ཟེར་བ། དོ་བའི་སྒོ་ནས་ཕར་སོང་གནོད་བྱེད་གནོད་ཐམས་ཅད་གཞལ་ཡས་ཁང་ཆོས་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་ནི་ད་ག་ད་དེ་ཐམས་ཅད་ཕར་བྱང་གྱུར། དེ་ཚོ་གི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ཕར་བྱང་དེ་ལས་རྒྱལ་བར་བྱེད་དུ་ན་འོ་དེ་ནས་ཤེས་རེད། དང་པོ་འོད་ཟེར་དེ་ག་སྙིང་ག་ནས་འབར་སྙིང་ག་ནས་འབར་འོད་ཟེར་འཕྲོས་པ་ཙམ་ནས་ཁོང་ཚོ་དེ་ག་དེ་ནས་གནས་འགྲོ། སྡུག་བསྔལ་ག་ཚོད་སྡུག་བསྔལ་དེ་མཚམས་ཆད་འགྲོ། སྡུག་བསྔལ་མཚམས་ཆད་སོང་ཙང་། ནང་སང་དེ་རྐྱེན་བྱས་ནས་ལྷན་ཅིག་བྱེད་རྐྱེན་བྱས་ནས་ནང་སང་བློ་ཆོས་ལ་བཀུག་འགྲོ། དེ་འདྲའི་ཐག་བློ་ཆོས་སུ་བཀུག་བློ་ཆོས་སུ་འགྱུར། དེ་ནས་ག་ཚོད་ནི་ཆོས་ཉམས་སུ་བླངས་ཆོས་ལམ་དུ་འགྲོ། དེ་ལམ་ལ་འཁྲུལ་པ་སེལ་ནི་འཁྲུལ་པ་ཡེ་ཤེས་སུ་འཆར། དེ་ནས་ད་རེས་རྣལ་འབྱོར་མའི་གོ་འཕང་ལ་བཀོད་བཀོད་བཞག་པ། ང་ཚོའི་འདི་བ་ཚིག་དངོས་སུ་ཡོད་མེད་ད་ཁྱོད་ཚིག་འདི་བ། བློ་ཆོས་འདི་བ་ང་ཚོ་ལ་ཡོད་རེད་བ་ཆོས་ལམ། ལམ་འཁྲུལ་པ་སེལ་བ་ནི། འཁྲུལ་པ་དེ་བྱང་ཆུབ་སེམས་འཁྲུལ་པ་ཡེ་ཤེས་སུ་འཆར་བ་སྔགས་ལ། དེ་ཕྱག་རྒྱ་ཆེན་པོ་སྤྱོད་པ་ཟིན་ནས་ཐུབ་པ་ཞིག་སོ། ཕྱག་རྒྱ་ཆེན་པོ་ཕྱག་རྒྱ་ཆེན་པོ་ཟིན་ཏོ་རྣལ་འབྱོར་མའི་གོ་འཕང་ལ་ཡང་བཀོད། དེ་འགྲོ་བ་དག་ལ་རྣལ་འབྱོར་ས། འོད་ཟེར་དཔག་ཏུ་མེད་པ་སྤྲོས་ཏེ་འདི་སྐད་ད་སེམས་ཅན་ཐམས་ཅད་ཀྱི་བར་ད། རྣམ་སྨིན་ཤེས་རབ་དུ་ཟེར་ཟེར་བ་གི་རྣལ་འབྱོར་མའི་གོ་འཕང་ལ། སེམས་དཔའི་ཆོས་ཁ་བ་ཆོས་སྐུ་དང་། ལུས་ནི་རྣལ་འབྱོར་མའི་གོ་འཕང་ལ་བཀོད་སོང་བསམ་པའི་གོ་བ་གོང་མ་དེ་བྱས་ན། དེ་ང་རང་གི་ཕར་ཕྱིན་ཞེས་པ་གཏོང་ལེན་གྱི་ཉམས་ལེན་ལས་ཀྱང་དེ་ཕན་ཡོན་ཆེ་ཡིན་གསུངས་རེད་རེད་བ། དེ་ཚོ་ནི་ཡེ་ཤེས་འགྲོ་བའི་སྐུ་ཡོད་རེད་བ། འགྲོ་བ་དེ་ལ་རྣལ་འབྱོར་གསུངས་ཧ་ཅང་གི་གནད་འགག་ཆེན་པོ་རེད། རྣལ་འབྱོར་མ་སངས་རྒྱས་སོ་སངས་རྒྱས་སྐུ་འོང་དུས་དང་དོན་དག་ཆེ་བ། དོན་དག་གང་ཡིན་སངས་རྒྱས་དོན་རེད་ཟེར་འགྲོ་བ་དེ་ལ་རྣལ་འབྱོར་པ་དང་བྱེད་དེ་རེད་བ། མཛད་པ་རེད། མཛད་པ་དག་པ། འཁོར་བ་དག་པ་ལོངས་སྤྱོད་དག་པ་མཛད་པ་དག་པ་གང་ཡོད་རེད་བ། མཛད་པ་ག་རེ་དག་པ་རེད་ཟེར་ན་སེམས་ཅན་ཐམས་ཅད་ལ་དོན་མཛད་སེམས་ཅན་ཐམས་ཅད་དོན་རྣལ་འབྱོར་མ་གོ་འཕང་ལ་བཀོད་དེ་མཛད་པ་དག་པ་རེད། དེ་འགྲོ་བ་དེ་ལ་རྣལ་འབྱོར་གསུངས་ཟེར། དེ་ནས་མ་རྒྱས་པ་ཞིག་འདིར་མ་བློས་དང་ད་ང་ཚོ་ང་ལབ་ཙམ་འགྲོ་བ། ད་མ་དེ་ར་མ་བདག་བསྐྱེད་མ་བྱས་དུས་ཙང་དམིགས་པ་མ་སྤངས་ཞིག་མ་བྱས་པ་ཞིག་ཡོད་རེད། དེ་མ་བྱས་པ་ཞིག་ནི་འགྲིག་གི་ཡོད་རེད། མ་བྱས་ན་ནི་གང་རྒྱས་པ་ཁྲིད་ནས་དོ་སྦྱོང་རེད། དུག་སྦྱོང་ག་རོ་རེད། བྱས་པ་ནི་གང་སྤངས་ཞིག་མ་བྱས་ཡོད་རེད། མ་ཉར་བསྡད་ནས་འདི་ག་ལ་ཡོད་དོ་སྦྱོང་ནས་དཔེ་ཆ་ལ་ཀློག་དང་འདི་ཞལ་འདེབས་རྒྱབ། དང་པོ་ཚ་སུ་ཡིན་དེ་ལོགས་ཀ་ཞིག་བསགས། འབྲས་བལྟས་ཡིན་དེ་ལོགས་ཀ་བསགས། ཟ་ཡིན་ན་བལྟས་བསགས། སྙིང་པོ་ཡིན་དེ་འདི་ས་གི་ས་གི་དེ་ལ་རྒྱབ་ཆོག་རེད་བ། མ་ཚར་གཅིག་ཡིན་ན་ང་རང་ཚོ་འདི་ག་དེ་ག་འདྲ། མ་ཚར་བ་རེ་བརླག་སོང་ན་ནི་ཕན་ཡོད་མ་རེད། ད་ལྟ་མ་གང་ཡོད་རེད་བརླག་རྒྱུ་ཡོད་མ་རེད། ད་ལྟ་ཆ་ཚང་ངས་ལབ་ཐུབ་ཀྱི་མ་རེད་ལ། དེ་མ་ཚར་ཟེར་དེ་ག་འདྲ་བྱས་ན་ནི་བླ་མ་གཞན་དག་སེམས་ཅན་རྣམ་སྨིན་དེ་ལ་དེ་ལ་ནས་སུ་གཞན་དོན་ལེན་གི་ལེན་གི་བྱས་ན། དངོས་གནས་བྱས་ན་དུག་འདུག་གི་རེད། ད་ལྟ་ངས་ལབ་སོང་བ་དེ་མ་ཚར་དེ་བྱས་ནི་ད་ལྟ་ཡོད་མ་རེད། གཞན་དོན་རྒྱག་ས་མ་ཚར་བ་མེད་པ་དེ། དེ་གའི་སྨན་པའི་རྒྱག་ས་མ་ཚར་བ་ཡོད་མ་རེད་པ། ད་ཚེ་མ་ཚར་བ་མ་ལབ་སོང་། ད་ནི་ང་བདག་བསྐྱེད་མགོ་ནས་མ་དེ་དང་མི་ལ་ཟེར་གི་པང་ཞིག་ལབ་ཤོག་ར་གོ་རིམ་མ་འཁྲུག་པ་བྱེད། ད་ང་ལ་སེ་ཀ་མ་ལབ་པ་ད་དེ་གོ་རིམ་མ་འཁྲུག་མ་ལབ་པ་ཞིག་མ་ལབ་ཤོག་དེ་གོ་རིམ་འཁྲུག་ན་ད་ང་གི་སེ་ཀ་ལོག་ནི་བྱིན་རླབས་ཀྱི་བརྒྱུད་པ་ཆད་ཡོད་མ་རེད། བླ་མ་ཡིན་ན་མ་བརྒྱུད་པའི་བྱིན་རླབས་དེ་ཁྱེད་རང་ཚོ་སྙིང་ག་ལ་མ་ཞུགས་བྱས་དེ་ནས་མ་དོན་ཚུགས་པའི་གཞི་མ་ཁེལ་བར་བྱིན་རླབས་བརྒྱུད་པ་མ་ཆད་པ་རེད། དེ་ཁྱེད་རང་ཚོ་དབང་བསྐུར་ལས་ངས་རྟག་པར་བྱས་ན་དབང་བསྐུར་ཆུ་བ་མ་ནུས་པ་རེད། རེད་པ། མ་བྱས་ན་ད་ག་རང་དབང་བསྐུར་ཆུ་བ་ནུས་འགྲོ་གི་རེད། ད་ང་སེ་ཀ་ཡི་ལོག་འགྲོ་གི་རེད། གང་བྱུང་མ་བྱུང་བྱས་ན་ད་ང་སེ་ཀ་ཡི་ལོག་འགྲོ་གི་རེད། བྱིན་རླབས་བརྒྱུད་པ་ཡི་ཆད་འགྲོ་མ་བྱས་ན་འོ་ཐུག་རེད། ཆོས་ལ་ཡོད་ན་ཕན་ཐོགས་ཡོང་རང་གི་མ་བྱས་རོགས། ནད་པ་ཡིན་ན་སྨན་ཟས་ནས་ཟ་དགོས་རེད། སྨན་མང་པོ་བཏུང་ཤ་མ་ཟ་ན་ཕན་ཐོགས་ཡོད་མ་རེད་བ། ཆུ་ལོང་པ་ཨ་མཆོག་ལ་ཉན་ཉན་ཉན་རང་ལ་སེམས་ལ་རྒྱུས་ནས་མ་བྱུང་ན་ནད་པ་སྨན་མ་ཟོས་གཅིག་པ་རེད། སྨན་མ་ཟོས་མ་ཟོས་ཕན་མ་ཨ་རོ་ཨ་རོ་ཟེར་ལབ་ནས་སྨན་ཟོས་ལ་ཟེར་ན་མ་ཟོས། མ་བྱས་པ་ཡིན་ཙང་གང་ཤེས་པ་དེ་ལག་ལེན་མ་བཀལ་ཏེ་ཉམས་ལེན་བྱས་ན་ཡག་ཉམས་ལེན་བྱེད་ཡག་ཆེད་དུ་ངས་རེ་བ་རྒྱག་གི་ཡོད་རེད། གཞན་དུ་ངས་ཁྱེད་རང་ཚོ་གི་རྣལ་འབྱོར་མའི་ཁ་སང་དེ་ཁྲིད་ཁས་ལེན་ཡག་མ་རེད། ང་འཇོན་ཡག་མ་རེད། ང་ཐུབ་ཡག་མ་རེད། ད་ཡིན་ནའི་ཁོ་བཀའ་དང་དུས་རྒྱལ་ལ་ད་གཞན་དག་གི་ལས་འགན་མེད་པ་ཡིན་ཙང་རྒན་གྱི་འོ་ཚོ་གི་ཁྱེད་རང་ཚོ་བྱས་ཙང་ད་གཏད་ལ་ཕན་ན་བསམ། གཏད་ཉམས་ལེན་བྱས་ན་བསམ་དེ་བྱས་རེད། དེ་ཁྱེད་རང་ཚོ་ཉམས་ལེན་བྱས་ན་ནི་ཇི་ལྟར་དེ་ཚོགས་བསགས་ཕན་པ་རེད་བ། བསྟན་པ་ལ་ཕན་གྱི་རེད་བ། སེམས་ཅན་ལ་ཕན་གྱི་རེད་བ། འོ་དེ་རེད། ད་འགྲོ་བ་དང་རྣལ་འབྱོར་བྱས། དེ་ནས་སྐབས་སུ་ཨ་ནི་ད་ཐབས་ཅིག་དང་དག་པར་འཛིན་པ་ཞིག་ཏུ་གོང་བར། གནས་དག་པ་སྤྱོད་དག་པ་རང་ཉིད་དག་པ་རེད་བ། དེ་ཐམས་ཅད་དག་པར་འཛིན་པ་ཞིག་འདུག་བ། མི་ཚེ་བདེ་བ་ཆེན་པོ་སེམས་ཅན་དེ་དང་པོ་ཡོད་མ་རེད། ཧ་གོ་སོང་ང་། རྒྱལ་བ་སྲས་ཀྱིས་མ་འཁྱུད་པའི་ཐམས་ཅད་རིན་ཆེན་སྙིང་པོའི་སྐུ་མདུན་ལ་ཡང་བདེ་བ་ཅན་གྱི་ཞིང་ཁམས་ནས་སློབ་མ་ལ་བཟུང་། འདི་རེད་ལ་ཡང་ཨ་ནི་ང་དེའི་རྒྱུ་དང་སྨོན་ལམ་དང་སྨོན་ལམ་བརྒྱབ་དེའི་དགེ་བ་བསགས། དེ་ལ་བརྟེན་ནས་བདེ་བ་ཅན་གྱི་ཞིང་ཁམས་འདི་ཡོང་ཡག་གི་རྒྱུ་སྒྲུབ་པ་རེད། རྒྱལ་བ་སྲས་ཀྱིས་མ་འཁྱུད་པའི། རྒྱུ་སྒྲུབ་སྒྲུབ་སྒྲུབ་བསགས་བསགས་བསགས་སངས་རྒྱས་མ་འཁྱུད་ཐུགས་བསྐྱེད་བྱས་ནས་དེ་དེ་ལ་བརྟེན་ནས་སྨོན་ལམ་དང་རྒྱུ་དེ་ལ་བརྟེན་ནས་བདེ་བ་ཅན་གྱི་ཞིང་ཁམས་ཁོང་གི་ཐུགས་ལ་བརྟེན་ནས་བདེ་བ་ཅན་གྱི་ཞིང་ཁམས་དེ་ཞིང་ཁམས་དེ་གྲུབ་དེ་ནུས་ཚོད་དང་དེ་བདེ་བ་ཅན་གྱི་དག་ཞིང་དུ་སློབ་མ་ལ་གྲུབ་པ་རེད། དེ་ནི་དེང་སང་ང་རང་ཚོ་བ་སྤྱན་རས་གཟིགས་ལ་ཡ་གཅིག་རེད་པ། དེ་ནས་འཛམ་བུ་གླིང་ལྷག་པར་དུ་བོད་ཁ་བ་གངས་ཅན་ལ་དཀྱིལ་ལ་ཡ་འཕགས་པ་སྤྱན་རས་གཟིགས་ལ་ཡ་གསོལ་བ་བཏབ་ནས་ཁྱེད་ཚོ་སེམས་ཅན་དང་འགྲོ་བའི་དོན་དུ་འགྲོ་བདེ་བ་ཡ་ཁྲིད་ཀྱི་གསུང་བ་ཞིག་འདི་དག་ཞིང་དུ་ཡོད་རེད་པ། ངོ་ཤེས་ཡོང་དང་། འོ་དེ་མ་ཤེས་པས། ང་རང་ཚོ་ད་ག་རང་གི་སྨན་བཅོས་བྱེད་ཡག་གི་སྨན་བཅོས་ལ་ཞིབ་མོ་ཅིག་དབུ་མ་ལ་སོང་དེ་འགྲོ་རོགས་གསུངས་ཙམ་གྱི་ང་འདྲ་སྐད་བཏང་ཆོག་ད་ག་ཚོད་ཁྲིད་ཆོག་རེད་བ། སྔ་མ་སྔ་མས་ཁྲིད་པ་ཕྱི་མ་ཕྱི་མས་ཁྲིད་ཆོག་རེད་བ། བྱས་ཙང་སངས་རྒྱས་རྒྱལ་པོ་རྩིབས་ཀྱི་མུ་ཁྱུད་ཀྱི་ད་ངོ་བོ་སོང་བ་དེ་ནང་བཞིན་རེད། ང་རང་ཚོ་དེ་ལྟ་བུ་སངས་རྒྱས་ཀྱི་ཞིང་སྦྱོང་དགོས་རེད། ད་སྨན་བཅོས་ལ་ཞིང་སྦྱོང་དགོས་རེད། ནི་མཛད་པ་ཐར་པ། འགྲོ་བ་ཐར་པ་ནི་འདུག་ད་དེའི་རྗེས་ལ་ཡང་འདི་མ་རེད། ད་འགྲོ་བ་ཐར་པ་བྱས་ཙང་ནི་ད་ག་ས་ལས་ཀྱི་ཁ་ཐུག་ཡིན་ནས། ཡིན་པ་ཡིན། འབྱུང་བ་བཞི་དྭངས་སྙིགས་ཟེར་དུས་ཙང་ཅི་ཙང་ང་རང་ཚོ་ལ་སྤྱི་ཏིག་སྙིང་གའི་ནང་ནས་མར་ལ་འགྲོ་བ་ཁམས་དམར་པོ་དང་། སྙིང་གའི་རང་གི་སྙིང་གའི་རྩ་དབུ་མའི་ནང་དེ་ཡང་རྩ་འདབ་བརྒྱད་དབུས་སུ་ཡང་མི་ཤིགས་པའི་ཐིག་ལེ་ཡོད་རེད་བ། ཁོ་གཉིས་ནས་ཆ་རེ་རེ་ཡར་བླངས་པ། རྩ་དབུ་མའི་ནང་ལོགས་ཀྱི་ཆོས་འབྱུང་ཉིས་བརྩེགས་ནང་དུ་ཆོས་འབྱུང་ཉིས་བརྩེགས་ནང་དུ། ཆོས་འབྱུང་ཉིས་བརྩེགས། རྩ་དབུ་མའི་ནང་ལ་རེད། ཆོས་འབྱུང་གི་རྩེ་དང་མར་ལྟེ་བ་སོགས་ཡོད་པ་ཚད། ཁ་དེ་གཉིས་ཁ་ཐུག་ལ་ཡང་ཡོད་པ་ཞེས་ཆོས་འབྱུང་། རྩ་དབུ་མའི་ནང་ཆོས་འབྱུང་རྩ་དབུ་མའི་ནང་ཟེར་དེ་ཟེར་རེད། ཧ་གོ་སོང་ཨ། དེ་སྙིང་གའི་ཁ་ཐུག་དེ་ཡང་རེད། ད་ཆོས་འབྱུང་ཨ་རོ། འབྱུང་བ་བཞི་དྭངས་སྙིགས་ལ་བྱེད་པ་སྤྱིར་བཏང་ད་སྤྱི་ཏིག་དེ་ལ་སྤྱི་ཏིག་ཐིག་གཉིས་པ་འབྱུང་བ་བཞི། འབྱུང་བ་བཞིའི་ས་བོན་ཡོད། འབྱུང་བ་བཞིའི་ས་བོན་ཡོད་པ་ཡིན་ཙང་འབྱུང་བ་བཞིའི་ས་བོན་སྤྱི་ཏིག་སྤྱི་དང་ཐིག་གཉིས་པ་ལྟེ་བའི་ཁམས་ལ་བྱེད་པ་མ་ཁམས་དམར་པོ་ཆད། དེ་ནས་ཀྱང་རང་འདྲ་རེ་ཆད་དེ་ནི་མ་ངེས་གི་ག་སོགས་ད། གཅིག་བྱས་ད་དེ་གཅིག་པ་མ་རེད་ག་སོགས་མ་ངེས་དུམ་བུ་བཞི་བཏང་ར། མ་ངེས་ཀྱི་དུམ་བུ་བཞི་འབྱུང་བ་མ་ངེས་ཀྱི་དུམ་བུ་བཞི་ལ་བཏང་། མ་ངེས་ལ་ཞུགས་མ་ངེས་ཀྱི་འབྱུང་བ་བཞི་རང་བཞིན་ལས་ཡི་གེ་ཡ་ར་ལ་བ་བཞི་ལ་བབ། ཡ་ར་ལ་བ་བཞི་ཟེར། ཡ་ར་ལ་བ་ཡི་གེ་ཡ་ར་ལ་བ་བཞི་ཟེར། ད་དེ་རྗེས་ལ་ལྔ་ཆ་ཡིན་པས་སྤྱིར་བཏང་ང་རང་ཚོ་སྐུ་གསུང་ཐུགས་ཀྱི་རྩ་སྐུ་ཡི་རྩ་བརྒྱད་ཡོད། གསུང་གི་རྩ་བརྒྱད་ཐུགས་ཀྱི་རྩ་བརྒྱད་ཡོད། ང་རང་གི་སྙིང་གའི་རྩ་འདབ་ཀྱི་སྐུ་ཡི་རྩ་བརྒྱད་སོ་དང་ཁམས་དཀར་པོ་ཡིན་པ་ཡོད་དོན་དུ་གང་དང་པོ་ཞིག་གི་རྩ་བརྒྱད་དེ་ལ་སྐུ་ཡི་རྩ་བརྒྱད་ཟེར། ནང་ལོགས་ཡང་ཁམས་དཀར་པོ་ཞིག་གི་ཁམས་དམར་པོ་ལས་ཡོད་དོན་དུ་ཞིག་གི་རྩ་བརྒྱད་ཡོད། དེ་ལ་གསུང་གི་རྩ་བརྒྱད་ཡོད། ད་རླུང་རྐྱང་རྐྱང་ཡོང་གི་རླུང་རྐྱང་བུད་དོན་དུ་ཞིག་གི་རྩ་བརྒྱད་ཡོད། དེ་ལ་ཡང་ནི་ཐུགས་ཀྱི་རྩ་བརྒྱད་ཟེར། ཧ་གོ་སོང་ང་། སྐུ་ཡི་རྩ་བརྒྱད་གསུང་གི་རྩ་བརྒྱད་ཐུགས་ཀྱི་གནས་རྩ་བརྒྱད་འདུག་བ། འོ་དེ་ཐུགས་ཟེར་རྩ་བརྒྱད་པ་དེ་ལ། རྒྱལ་གསུང་24་ཏེ། དབུ་མ་སུམ་ཅུ་24་བྱེད། རྩ་24་བྱེད། རྩ་24་ནི་དུམ་བུ་རེ་རེ་ཆད་ཟེར་གྱི་ནང་ལོགས་ལ་ཡང་། རྩ་24་ནི་དུམ་བུ་རེ་རེ་ཡང་ཆད། དབུ་མ་སུམ་ཅུ་20་ཀྱི་མཉམ་དུ་སྤྲད་པ། རྩ་དང་ཁམས་དང་མཉམ་དུ། རླུང་ཁམས་ཡོང་མཁན་དེ་ཐུགས་ཀྱི་རྩ་སོང་ཙང་ཉེ་བ་དང་། ཁམས་དམར་པོ་ཡོང་མཁན་དེ་གསུང་གི་རྩ་བརྒྱད། ཁམས་དཀར་པོ་ཡོང་མཁན་སྐུ་ཡི་རྩ་བརྒྱད་རེད་ཟེར། རྩ་བརྒྱད། དེ་ཁམས་རྣམས་རྩ་སྔགས་ཡོངས་སུ་གྱུར་པ་ལས་དབུ་མ་སུམ་ཅུ་20་ཡོངས་སུ་གྱུར་པ་ལས། དེ་རྣལ་འབྱོར་མ་སྐུ་གསུང་ཐུགས་རྣལ་འབྱོར་མ་34་ཡོད་རེད་བ། དེ་ལ་ནི་སྐུ་གསུང་ཐུགས་ཀྱི་ཁ་སོགས་ཡུལ་24་རྣལ་འབྱོར་མ་ཟེར། རྣལ་འབྱོར་མ། སྐུ་ཡི་རྣལ་འབྱོར་མ་བརྒྱད་གསུངས་ཡོད། དུ་མ་དུ་མའི་ངོ་བོ་རྣལ་འབྱོར་མ་པོ་ལ། ཐུགས་ཀྱི་རིགས་ཀྱི་དཔའ་མོ་བརྒྱད་ཟེར་ཙང་རླུང་གཙོ་བོ་ཞིག་ལ་རྩ་བརྒྱད་ཟེར། དེ་བ་དེ་མ་དེ་ཁམས་གཙོ་བོ་ཞིག་ལ་བང་ཅན་འདུག་ག་བ་དེ་ཡོང་དུས་ཙང་། རྩ་སྔགས་ལ་ཡོངས་སུ་གྱུར་པ་ལས་རྣལ་འབྱོར་མ་དེ་ཡི་ད་ཚུལ་གྱིས་རེད། ད་ཕྱོགས་བཞིའི་རྩ་འདབ་འབྱུང་བ་བཞིའི་བདག་ཉིད་དེ་ལ་ཡང་ཡོད། དང་པོ་སྙིང་ག་རྩ་འདབ་དེ་ནི་དཀྱིལ་རྩ་དབུ་མའི་ནང་དུ་རྩ་འདབ་གཉིས་ལས་དང་པོ་རྩ་བ་དེ་རྩ་བཞི་ལ་ཡོང་གི་མ་པ། བཞི་ལ་ཡང་འཛམ་བྷ་ལ་རེ་རེ་བརྒྱད་འགྲོ་རོགས་སྙིང་ག་རྩ་འདབ་བརྒྱད་རེད། དེ་ནས་ཡང་ཕར་ཕར་བརྒྱད་འོང་དུས་ཙང་ནི་རྩ་དེ་ང་རང་ཚོ་སྤྱི་གཙུག་ལ་སོགས་པ་གནས་ནས་རྩ་མེ་ལྕེ་མ་ལ་སོགས་པ་སོགས་པ་ཚེ་མ་ལ་སོགས་པ་དེའི་རྩ་དྲུག་ཡུལ་24་རྩ་གཅིག་གཅིག་ལ་གཅིག་ལ་ཕར་ཚུར་བརྒྱད་འགྲོ་རེད། ཧ་གོ་སོང་། རྩ་ནས་རྩ་བརྒྱད་འགྲོ་རེད། རྩ་གང་ག་ལ་རྩ་བ་ནི་ཡོད་ཁུ་ཚོར་སྙིང་ག་ལ་ཁུ་ཚོར། གོང་བར་མ་ད་རྩ་བ་དེ། ཡིན་ནའི་དེ་ཚོ་རྩ་དེ་སྣེ་མོ་ལ་བཀོད་ཆོག་སྣེ་མོ་ལ། ཕ་དེ་སྣེ་མོ་ལ་བཀོད་ཆོག་སྣེ་མོ་ལ་ཁམས་དང་རྩ་གཉིས་གཉིས་མེད་ཟེར་རྩེ་ལ་བཀོད་ཆོག་རྣལ་འབྱོར་མ་རྩ་བ་མི་འགལ་རྩ་བ་དང་བཀོད་ཆོག་མི་ལོ་རྩ་བ་ཟེར་སྙིང་གའི་རྩ་མདུད་ལ་ཐུག་འདུག་བ་མི་འགལ་མི་འགལ་ཐུག་འདུག་བ། ད་རང་གི་རང་གི་རྩ་སྔ་མ་ཡིན་བསམ་པ་བྱེད། ཡུལ་ཡིན་དུ་20་ལྟ་བུ་རྣལ་འབྱོར་མ་ཡིན་བསམ་པ་བྱེད། ད། དེ་ནས་ག་ཚོད་ད་འོ་མའི་ཞུ་བ་ནི་རྫུན་དང་རྣལ་འབྱོར་མ་ད་དེ་ཚོ་མ་དོན་དུ་ཙང་ནི་དཔའ་བོ་དཔའ་མོ་བྱིན་གྱིས་བརླབས་པ་དཔའ་བོ་དཔའ་མོ་བྱིན་གྱིས་བརླབས་པ་ཡིན་ཙང་དང་གི་ཕོ་ཉ་གསུམ་བརྩི་དགོས་རེད་བ། ད་ག་ཚོད་མ་ཤེས་སོང་ཕོ་ཉ་རང་གི་ཐག་གསུམ། དེ་གནད་འགག་ཞེ་ཞིག་བརྩི་དགོས་རེད་རྣལ་འབྱོར་མ་ཁ་ཐུག་ལ་ཡ་དེ་ལུས་དཀྱིལ་དེ་ཟབ་པོ་ཞིག་བརྩི་དགོས་རེད་བ། དེ་ཟབ་པོ་ཞིག་བརྩི་དགོས་རེད། ལུས་དཀྱིལ་ཟབ་པ་ཟབ་པ་ཡིན་ཙང་བྱས་ཙང་དེ་རྣལ་འབྱོར་མ་དབང་དང་བྱིན་རླབས་ཐོབ་ཀྱང་། ད་དུང་མ་ཐོབ་པ་འདི་ལྟ་བ་མི་བྱའོ་གསུངས་དོན་ག་ཡིན་ཡང་ལྟ་ཆོག་གི་ཡོད་མེད་དེ་ཟབ་མོ་རེད། དེ་ཉམས་ལེན་བྱེད་ཐུབ་ན་ཧ་ཅང་གི་ཟབ་པོ་མི་རུང་། དེ་སོང་ཙང་རྣལ་འབྱོར་མའི་དབང་ཐོབ། དེ་ཚོ་བླ་མེད་ཀྱི་དབང་ཐོབ། ལག་ལེན་གྱི་རྒྱུད་ཆ་བྱས་ནས་དེ། དེ་ཚོ་ནི་ཡང་ལྟ་ཆོག་གི་མི་འདུག་ཨང་། ལྟ་མི་ཆོག་གསུངས་འདི་ལུས་དཀྱིལ་ལ་རེད། ད་ཐུན་མོང་མ་ཡིན་པའི་བླ་མའི་རྣལ་འབྱོར་ཡིན། ད་ཁྱེད་རང་ཚོ་ཟ་རྒྱུ་ཐོབ་རྒྱ་གི་མ་ཐོབ། ང་རང་ཚོ་ཡང་ཁྱེད་རང་ཚོའི་བླ་མ་ནས་མ་ད་ཞུས་ཤ་ར་གི་མ་ཁྱེད་རང་ཚོ་ད་སྤྲད་རེད། ངས་ཐུན་མིན་ཚོས་བླ་མས་གསུངས་པའི་ཐོས་གྲྭ་བྱས་པ་ཡིན་ཙང་ད་ལབ་པ་ཡིན་ཙང་ནི་ད་ལུས་དཀྱིལ་སྒོམ་ཆོག་སྒོམ་དུ་ཆོག་པ་རེད། དེ་མ་སྒོམ་ན་དོགས་ཟོན་རེད་བ། ཤོད་སང་དཔག་ཏུ་མེད་པ་སྒོམ་ཆོག་ཡོད་རེད། ཁྱེད་རང་ཚོ་ལབ་པ་དེ་མ་སྒོམ་ན་དོགས་ཟོན་རེད། ངའི་དོགས་ཟོན་ལབ་པ་མ་རེད། སྐྱབས་འགྲོ་ག་ཚོད་ཡོད་བ། ཤེས་རྒྱུད་མ་ཚང་མ་སྟོན་པ་སོགས་ལ་གྲུབ་ཟིན་ཀྱང་རང་རང་ངོས་ནས་སྐྱབས་མ་ཟད་པའི་དོགས་ཟོན་སྡུག་བསྔལ་བ་ཡིན་པའི་ཕྱིར། སྡུག་བསྔལ་བ་ཡིན་པའི་ཕྱིར་ཟེར་དོགས་ཟོན་ཡིན་པའི་ཕྱིར་ཟེར་བ་རེད། ད་དུང་ཡང་ཚིག་དམར་པོ་ཞུ་བ། ད་དེ་འདྲ་ཆགས་པའི་འཇམ་པོ་ལ་སྡུག་བསྔལ་བ་ཡིན་པའི་བྱས་ཚར་དགོས། དེ་དང་དེ་ནང་ལོགས་པ་དེ་ག་ཚོད་རེད། རྩ་བརྒྱད་ནས་རང་འདྲ་རིག་མཁན། སྙིང་གའི་ཕུང་པོ་བཞི་ནས་གཉུག་མའི་རྣལ་འབྱོར་གྱི་རང་འདྲ་རིག་མཁན། མི་རིགས་ཁམས་དཀར་དམར་གཉིས་སྙིང་རྗེ་སྙིང་གའི་གཅིག་ལ་ཐིམ་ཡིན་པ་དེ་ནས་ཁམས་དཀར་དམར་གཉིས་ཐིམ་པ་ཡོངས་སུ་གྱུར་པ་ལས་ཨ་ཤད་ཟེར་ན་ཡིན་འདྲ། ཡང་ཡི་གེ་ནཱ་ད་དེ་ལ་ཐིམ། ནཱ་ད་དེ་ལ་གཅིག་གཅིག་རེད་དེ་སྙིང་པོའི་རྣལ་འབྱོར་མ་སྐྱེ་བ་ཡིན། འོ་རྣལ་འབྱོར་མ་སྐྱེ། རྩ་འདབ་བཞི་ཡི་རྩ་འདབ་ཁམས་ཡོངས་སུ་གྱུར་པ་ལས་སྙིང་པོའི་རྣལ་འབྱོར་མ་བཞི་སྐྱེ། ཡ་བ་ལ་བ་སི་དང་། རེད་པ། ཡ་བ་ལ་བ་ཡི་གེ་བཞི་སྙིང་པོའི་རྣལ་འབྱོར་མ་བཞི་སྐྱེ་བ། མདུན་དེ་དཀར་པོ་བྱས། དེ་ནས་ལྗང་གུ་བྱས་དམར་པོ་བྱས་སེར་པོ་བྱས་རྣལ་འབྱོར་མ་བཞི་ཡོད། ཞི་གནས་ཀྱི་རྒྱུན་དུ་ཨ་ཧོ་དང་སྙིང་པོའི་རྣལ་འབྱོར་མ་བཞི་ས། གཅིག་ཐིག་ཟུང་འཇུག་ཟེར་གཅིག་དང་ཐིག་གཉིས་ཟུང་དུ་འཇུག་པ་ལས་དོན་དུ་རྣལ་འབྱོར་མ་འོ་ཟུག་འདུག་ག། ལྟེ་བའི་ནང་གི་ཁམས་དམར་པོ་དེ་བྱས་སྙིང་གའི་ནི། རེད་པ། སྙིང་གའི་ནང་མི་ཤིགས་པའི་ཐིག་ལེ་བྱས་ཁོ་གཉིས་ནས་རང་འདྲ་རེ་ཞིག་ཕྱེ་བ་ཡིན་དེ་གཉིས་ལས་ཡོངས་སུ་གྱུར་པ་ལས་རྣལ་འབྱོར་མ་སྐྱེ། སྙིང་ག་རྩ་འདབ་བཞི་ཁམས་ཡོངས་སུ་གྱུར་པ་ལས་སྙིང་པོའི་རྣལ་འབྱོར་མ་བཞི་སྐྱེ། དེ་བཞི་པོ་དེ་ཡི་གེ་འབུམ་དུ་ཁ་བཀྲལ་ཡི་གེ་ཡ་བ་ལ་བ་བཞི་པ་དང་། འབྱུང་བ་བཞི་ས་བོན་ཡ་བ་ལ་བ་བཞི་དང་། གཅིག་ཐིག་གི་འབྱུང་བ་བཞི་དང་གཅིག་ཐིག་གི་འབྱུང་བ་བཞི་བྱས། གཅིག་ཐིག་གཉིས་ལ་འབྱུང་བ་བཞི་ཡོད་པ་ཡིན་ཙང་དེ་འབུམ་དུ་འགྱུར། འབུམ་ལ་འབྱུང་བ་བཞི་ཡོད་པ་ཡིན་ཙང་འབུམ་ལ་འབྱུང་བ་བཞི་པོ་དེ་ཡ་བ་ལ་བ་བཞི་འགྱུར། རྩ་འདབ་བཞིའི་རང་བཞིན་རང་འདྲ་རེ་བྱས་སྙིང་པོའི་རྣལ་འབྱོར་མ་བཞི་སྐྱེ། དེ་ནས་རང་ཡུལ་24་རྩ་ནས་རང་འདྲ་དུམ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 ་དེ་རེ་རེ་ཆད་དེ། སྐུ་གསུང་ཐུགས་ཡོན་གྱི་རྩ་24་བར་ཆད་དེ་ཡོངས་སུ་གྱུར་པ་རྣལ་འབྱོར་མ་28་བྱས། དེ་ནས་དབང་པོའི་སྒོ་འབྱེད་རྩ་ཡོད་རེད་པ། དབང་པོའི་སྒོ་འབྱེད། དབང་པོའི་སྒོ་འབྱེད་རྩ། ཧ་གོ་སོང་། དབང་པོའི་སྒོ་འབྱེད། རྣ་བའི་དབང་པོ་ལྕེའི་དབང་པོ་ལུས་ཀྱི་དབང་པོ་ནས་སོང་སྟེ་དབང་པོའི་སྒོ་འབྱེད་ཡོད་རེད་པ། དབང་པོའི་སྒོ་འབྱེད། འོ་དེ་ཚོ་སྒོ་འབྱེད་ནས་མར་བྱ་བ་ཆེན་པོའི་རྩ་རེ་ཡོད་རེད་པ། ང་ཚོ་ཁ་ནས་སྐད་ཆ་བཤད་ཡ། མིག་ནས་ལྟ་ཡ། སྣ་ཁུང་ནས་དྲི་སྣོམ་ཐུབ་ཡ། མ་ཤ་ན་ན་མ་ཚན་ཆ་ཚང་དེ་ཚོ་མར་གཏོང་ཐུབ་ཡ། བྱ་བ་བྱེད་མི་དགོས་ཐུབ་པ་དེ་ཁོང་ཚོ་རྩ་དང་ཁམས་རེ་ཡོད་རེད། འོ་དེ་ཚོ་ནི་པར་རེ་རེ་ཡ་དུམ་ཆད་དེ་དབང་པོའི་སྒོ་འབྱེད་རྩ་བརྒྱད། དེ་ལ་ཁ་ཐོར་ཁོང་ཚོ་ཡིག་འབྲུ་གཉིས་པོ་དེ་གས་བྱས། དེ་ཡོངས་སུ་གྱུར་པ་ལས་རབ་འབྱམས་མ་དུང་ཡོང་བ་རྣལ་འབྱོར་མ། ཁ་ཐོར་ཤིང་ཤེས་པ་དེ་ནི་དེ་སྒོ་མཚམས་མང་པོ་བརྒྱད་དུ་བཀོད། ད་རྣལ་འབྱོར་མ་32་དེ་ལ་དེ་བཀོད། དེ་ནང་གི་རྩ་ནང་37་གྱི་རྣལ་འབྱོར་མ་སྐྱེ། ད་དེ་ལ་ཡང་ང་རང་ཚོ་ནི་ངས་བཤད་ཡིན་པ། ང་རང་ཚོ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དངོས་སུ་ཡོད་མ་རེད། ད་བདེ་སྟོང་གི་བདེ་བ་སྟོང་པ་མེད་པའི་བདེ་སྟོང་གཅིག་བྱས། དེ་ནས་དོན་སྤྱི་གཟུགས་ཀྱིས་སྟོང་པ་གཅིག་བྱས། མངོན་སུམ་དུ་རྟོགས་པ་དེ་ཉིད་དེ་ཉིད་དེ་ཉིད་བྱས། དེ་ནས་ཕྱི་ལོགས་ནས་ནི་རང་འཛིན་མཐའ་སོང་བ། ཕོ་ཉ་རང་འཛིན་མཐའ་སོང་བ་ཡི་སྤྱན་དྲངས། མ་བསྟིམ་དགོས་རེད་པ། ཕོ་ཉ་རང་འཛིན་མཐའ་སོང་སྤྱན་དྲངས། ཕོ་ཉ་རང་འཛིན་མཐའ་སོང་སྤྱན་དྲངས་དུས་དང་། ཕོ་ཉ་རབ་དེ་ད་གོང་མའི་ལ་ཞུ་བ་ཞིག་སངས་རྒྱས་སུ་གྱུར་པའི་ད་རྣལ་འབྱོར་མ་དེ་ཚོ་ལ་དོན་བྱེད་ཟེར། དེ་ནས་ཞིང་སྐྱེས་ཟེར་ན་ད་ཡུལ་24་ལ་གནས་པ་དང་ཟུང་འཇུག་གི་རྟོགས་པ་ཐོབ་པ་ཟེར། ཁ་གཙང་མ་བྱས་པ། དེ་ནས་མངལ་སྐྱེས་ཟེར་ད་བསྐྱེད་རིམ་གྱི་རྟོགས་པ་ཐོབ་པ་ལ་ད་མངལ་སྐྱེས་ཟེར། དེ་ནས་དང་པོའི་འགྲོ་བ་དག་ལ་རྣལ་འབྱོར་མ་དེ་བརྒྱད། སེམས་ཅན་མ་དག་རྣལ་འབྱོར་མ་བཀོད་བཞག་པ་དེ་བརྒྱད་ཟེར། དེ་བརྒྱད་ཅན་དང་དེ་ཙམ་མ་ཟད། སྣོད་བཅུད་ཐམས་ཅད་དེ་ལ་སྣོད་བཅུད་ཐམས་ཅད་དེ་ལ་སྣོད་ཐམས་ཅད་སྣོད་ཐམས་ཅད་བདེ་སྟོང་རང་རྒྱུད་ལ། དེ་ཆོས་ཀྱི་ཁམས་ལ་བྱང་ཆུབ་སེམས་དཔའ་ཐམས་ཅད་ཉིད་འདི་ལ་འབར། རྣལ་འབྱོར་མ་སྣང་བ་སྤྱན་དྲངས་ཏེ། དེ་ནས་འཁོར་འདས་ཐམས་ཅད་ཀྱང་སྣོད་བཅུད་བར་དུ་ནི་འཁོར་འདས་ཐམས་ཅད་དེ་སྤྱན་དྲངས། ཆོས་ཀྱི་ཁམས་ལ་བྱང་ཆུབ་སེམས་དཔའ་ཐམས་ཅད་དང་ཤེས་བྱ་མ་ནི་མ་གི་ད་ག་ཤེས་ཐམས་ཅད། ཁོ་དེ་ཚོ་ལ་འཁོར་བའི་དོན་མ་ཟེར། འཁོར་བའི་དོན་མ་དེ་ག་རེ་ཟེར་ན། ཤེས་དང་ཤེས་པ་གཉིས་ཀ་ལ་བདེ་སྟོང་ངང་ལ་བྲལ་བ་སྡོམ་པ་ཡིན་ཙང་འཁོར་བའི་དོན་མ་ཟེར། ད་ང་ཡིན་གྱི་འཁོར་བའི་དོན་མ་དེ་གཅིག་པ་རེད། ད་ལྟ་ནས་ང་ཚོ་ཀྱང་ཡང་ན་ཅིག་ཕམ་ཞིག་ལ་སྤྱན་དྲངས་དུས་ཙང་། དེ་ནི། རང་གི་ཐུགས་ཀར་ཟླ་ཉི་ལ་འོད་ཟེར་སྨིན་མ་ཆོས་ཆོས་སོང་དེ་བཞིན་གཤེགས་པ་དང་། དེ་བཞིན་གཤེགས་པ་སོང་བ་གཙོ་བོ་དང་རྣལ་འབྱོར་ཐམས་ཅད། དེ་བཞིན་གཤེགས་པ་སོགས་ཆོས་ཆོས་སོང་ལ་སེམས་དཔའ་ཐམས་ཅད་རེད། དེ་བཞིན་གཤེགས་པ་ཐམས་ཅད་པོ། སྣོད་དང་བཅུད་ཐམས་ཅད་སྤྱན་དྲངས་ནས་ངང་འོག་ཆོས་འབྱུང་དུ་དེ་ཚོ་ལས་ཚུར་ཐིམ་དགོས། དེ་ཚོ་ཐིམ་པར། དེ་དེ་ནས་ལ་ཐམས་ཅད་ནི་ཁ་དོག་དང་། ཆོས་ཆོས་སོང་དེ་བཞིན་གཤེགས་པ་དེ་ནས་རྡོ་རྗེ་རྣལ་འབྱོར་མ་རྣམ་པ་སྤྱན་དྲངས་ཏེ་ཐིམ་ཟེར་ལ་དུས་ཀྱང་། འོ་ད་ཐམས་ཅད་པའི་སྤྱན་དྲངས་སྣོད་བཅུད་ཐམས་ཅད་དང་སྣོད་བཅུད་ཐམས་ཅད་སུ་གྱུར་པའི་ད་གང་ལྟར། བྱས་དང་ཆོས་དང་རྣམ་པར་ཐར་པའི་རྣལ་འབྱོར་པ་བདག་ཉིད་དུ་ངའོ་ཟེར་རོ། ཞེས་ཆོས་ཐམས་ཅད་མ་བསྡུས་པ་རྣམ་པར་ཐར་པའི་རྣལ་འབྱོར་བདག་ཉིད་ངའོ། ཆོས་ཐམས་ཅད་ལ། ཆོས་ཐམས་ཅད་ལ་ཆོས་ཐམས་ཅད་ལ་དེ་བསྟན་པ་དེ་བཀའ་སྩལ་པ། ཆོས་ཐམས་ཅད་ལ་དེ་མཁྱེན་པ་མཁྱེན་པ་ལ་བདེ་བས་ཁྱབ། བདེ་བ་ལ་སྟོང་པས་ཁྱབ། བདེ་སྟོང་ཟུང་འཇུག་ཅེས་ར། དེ་རྣལ་འབྱོར་དབང་དང་བདེ་བ་ལ་སྟོང་པས་ཁྱབ། སྟོང་པ་ལ་བདེ་བས་ཁྱབ་ས་ཡོད་པ་བ་དེ་ནང་བཞིན་རེད། ཆོས་ཐམས་ཅད་ལ་ད་མཁྱེན་པས་ཁྱབ་ས་ལ་བདེ་བས་ཁྱབ། བདེ་བ་ལ་སྟོང་པས་ཁྱབ། ཐམས་ཅད་ཚུར་རོ་གཅིག་ཏུ་ཚུར་བསྡུས་ནས། ད་དཔལ་རྡོ་མ་ཤིང་ལས་བར་དུ་ཚུར་བསྟན་པར་ཁམས་ཚུལ་དང་སྤྱན་འདྲེན་བྱས། ཛ་ཚུར་ཁོ་ཁོང་ཚུར་མ་བསྟན། མ་གཞི་སྤྱན་དྲངས་པ་གཡས་གཡོན་དུ་བ་ཡི་དང་པོ་ཐམས་ཅད་སྦྱངས། ཨ་ནི་གང་ལྟར་ཐམས་ཅད་ཚུར་སྤྱན་དྲངས་ཚུར་སྤྱན་དྲངས་སྤྱན་དྲངས་ཐ་མ་མ་ད་ཁ་དོག་དང་། བསྟན་འགྱུར་བ། གཉུག་མའི་རྣལ་འབྱོར་མ་བཞི་ལ་སོགས་པ་དང་དེ་ཆོས་འབྱུང་ལ་སོགས་པ་ལ་ཐམས་ཅད་ཚུར་བསྟན་འགྱུར་རེད། ནས་ཛ་འོག་མ་ཨ་ནི་སྭ་བྷཱ་ཡོ་ག་ཞུ་ས། རྩ་བ་ནི་ཐམས་ཅད་ད་འཁོར་འདས་ཐམས་ཅད་རེད། ཡོ་ག་ནི་མྱང་འདས་རེད། ཤུ་ད་ནི་སྟོང་པ་རེད། རྩ་བ་ཐ་མ་ནི་ཆོས་ཐམས་ཅད་རེད། ཤུ་དོ་ཧ་ནི་དེ་ཉིད་ནི་ད་ཆོས་ནི་རྣམ་པར་ཐར་པའི་རྣལ་འབྱོར་པ་བདག་ཉིད་དུ་ངའོ། མ་ཞུ་བ་ན་ཡིན་དེ་ཉིད་ནི་ཡིན། མ་ཞུ་བ་ན་ཡིན་དེ་ཉིད་ནི་ཡིད་བཞིན་ཟེར་བ་རེད། མེ་ཏོག་སོགས་པ་ཨེ་མ་གམ་དེ་རེད་པས། དེ་མ་འདྲ་བ་དེ་ག་རེད་དེ་དེ་དེ་རེད་ཡོད་མ་ད། རྣལ་འབྱོར་མ་སྤྱན་དང་ཛ་འོག་མ་ཡོ་ག་ཞུ་རྩ་བ་ཐ་མ་ཡོ་ག་ཞུ་ཆོས་ནི་རྣམ་པར་ཐར་པའི་རྣལ་འབྱོར་པ་བདག་ཉིད་དུ་ངའོ་ཟེར་ཏེ་མཉམ་པ་དེ་བྱ་རྒྱུ་རེད། ཧ་གོ་སོང་། དེ་ཡ་དེ། དཔའ་བོ་དཔའ་མོ་བྱིན་གྱིས་བརླབས་པ་ད། དཔའ་བོ་དཔའ་མོ་བྱིན་གྱིས་བརླབས་པའི། ག་སོགས་ད་དཔའ་བོ་དཔའ་མོ་བྱིན་གྱིས་བརླབས་པའི། དེ་ཉིད་དཔའ་བོ་བྱིན་གྱིས་བརླབས་པའི་ད་རྣལ་འབྱོར་བཅུ་ཡི་ནང་ནས་དཔའ་བོ་དཔའ་མོ་བྱིན་གྱིས་བརླབས་པ་གང་དེ་རེད། ཕོ་ཉ་གསུམ་བརྩེགས་ཟེར་ལོ། ད་དེ་གོམས་ན་དེ་ནི། མི་ཡི་ཚེ་འདི་ག་ཡིན་བསམ་ཚེ་རྣལ་འབྱོར་མ་ཐམས་ཅད་ཀྱི་གྲོགས་མཛད། ཐམས་ཅད་ཀྱི་ད་ང་ཚོའི་རྩ་ཁམས་བྱིན་གྱིས་བརླབས། དེ་ག་ནི་ཅིག་གྱུར་པ་ཡེ་ཤེས་མགྱོགས་པོ་སྐྱེ་བ། དེ་ལུས་དཀྱིལ་ཡོང་ཡང་གོམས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 ་ན། དེ་ག་ནི་ཅིག་གྱུར་པ་ཡེ་ཤེས་མགྱོགས་པོ་སྐྱེ་བ། དེ་སྟོང་པ་སྐྱེ་བ་ནི་འཁོར་བ་ནས་གྲོལ་འགྲོ་བ། དེ་བས་སྟོང་པ་རྟོགས་ན་ནི། བདེ་སྟོང་གི་རྟོགས་པ་དེ་ཉིད་ཀྱིས། ཕར་ཕྱིན་སྟོང་པ་ནས་བཤད་པའི་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་དེ་ག་ནི་ཅིག་གྱུར་པ་ཡེ་ཤེས་ཀྱི་སྐད་ཅིག་སྐད་ཅིག་གིས་འཇོམས་འགྲོ་བ། དེ་ལ་དོན་མ་གོ། སྙིགས་དུས་ཚེ་ཐུང་ཚེ་ལ་ཡ་ཁ་ཤས་ལ་འཕྲོད་ཐུབ་ཡག་དེ་ག་ཚད་ལ་ནུས་པ་ཡག་ཤུགས་ཆེན་པོ། ཉེ་བའི་ཤུགས་ཀྱིས་བ་དེ་བྱོན་བྱས་ནས་ཁ་དོག་ཡུལ་ཡུལ་ལ་བྱིན་གྱིས་བརླབས་རྩ་ཁམས་བྱིན་གྱིས་བརླབས་བྱས་ནས། རླུང་ཐམས་ཅད་སྙིང་ག་ལ་ཞུགས་ནས་ཐུགས་དབང་བྱེད་པ་ལ་བརྟེན་ནས་རྟགས་རྣམས་རིམ་བཞིན་འཆར། དེ་ནས་རྟགས་རྣམས་རིམ་བཞིན་འཆར་བར་བརྟེན་ནས་ནི་དཔེ་དོན་གྱི་འོད་གསལ། ལམ་དུས་ཀྱི་དཔེ་དོན་གྱི་འོད་གསལ་དཔེ་ཡི་གསང་དཔེ་འོད་གསལ་ནས་རིམ་པ་བཞིན་དོན་གྱི་འོད་གསལ་གྱིས། དེ་ནས་ནི་སློབ་པའི་ཟུང་འཇུག་སློབ་པའི་ཟུང་འཇུག་མ་བརྟེན་ནས་སློབ་པ་མཐའ་ཡི་དོན་གྱི་འོད་གསལ་གྱིས་མར་སྦྱངས། དེ་ནས་མི་སློབ་པའི་ཟུང་འཇུག་ཡར་ཐོབ་འགྲོ་བ། འོ་དེ་ཐོབ་ཡག་ལ་ཡང་ནི་ད། དེ་ཁ་ཁྱད་པར་ཅན་དུ་ལུས་དཀྱིལ་ཟེར་ན་དེ་ཕྱི་ནང་ལུས་དཀྱིལ་ཡོད་པ་དེ་ལྷ། དཀྱིལ་འཁོར་ལ་ཡང་ང་རང་རེ་རེ་གི་དཀྱིལ་འཁོར་དོན་གཞུང་གི་དཀྱིལ་འཁོར་འདུག་བ། ལུས་དཀྱིལ་དང་ལྡན་པའི་ལུས་དཀྱིལ་ལུས་ཀྱི་རང་གི་རྩ་ཁམས་བསྐྱེད་པའི་དཀྱིལ་འཁོར་རེད། ཧ་གོ་སོང་ང་། ད་རེ་རེ་གི་དཀྱིལ་འཁོར་དང་པོ་སླེབས་ནས་ཕན་ཡོན་ཡག་པོ་ཡག་པོ་ཡོད་རེད་བ། དེ་ལ་ལྟོས་དོན་འགྱུར་ཡག་དེ་ཡང་དོན་འགྱུར་དང་ནོར་འཁྲུལ་ཡིན་ན་སྡིག་པ་ཡོད་རེད། དེ་ལས་ཀྱང་ལུས་དཀྱིལ་གྱི་དཀྱིལ་འཁོར་བསྒོམ་པ་ལ་ཟབ་པ་དང་ཆེ་བ། ལུས་དཀྱིལ་ལ་ཡོད་ནས་ལུས་ཀྱི་ལུས་དཀྱིལ་ད་གང་དུ་ལུས་དཀྱིལ་བ་དེ་ལུས་ཀྱི་ཆ་ཤས་རེད། དེ་ལས་ཀྱང་རྩ་ཁམས་ལ་སྐྱེ་བ་དེ་དེ་ལས་ཉེ་བ་རེད། དེ་ཚོ་རྩ་ཡི་རྩེ་ལ་རེད། དེ་ལས་ཀྱང་རྣལ་འབྱོར་མ་དེ་རྩ་ཡི་རྩེ་མོ་ལ་སྐྱེ་དེ་ལས་ཀྱང་ཉེ་བ་རེད། དཀྱིལ་འཁོར་གྱི་སྙིང་པོ་ལེན་ཡག་དཀྱིལ་འཁོར་དང་སྙིང་པོ་ལེན་ཡག་རེད་བ། དེ་ཚོ་ནི་ཧྲིལ་ལ་དེ་ཚོ་ནི་ཀྱང་ཡེ་ཤེས་སྙིང་པོ་དེ་ལེན་ཡག་དེ་དེ་རྣལ་འབྱོར་མ་དེ་དཀྱིལ་འཁོར་ལུས་དཀྱིལ་གྱི་ཟབ་ཤོས་རེད། ལུས་དཀྱིལ། འདི་ལུས་ཀྱི་དཀྱིལ་འཁོར་རེད། ཧ་གོ་སོང་ང་། ང་ཚོ་ཟླ་བ་མ་དེ་རང་ལུས་རྒྱལ་བའི་དཀྱིལ་འཁོར་འཇུག་ཅེས་ཟེར་ཡག་ཅིག་བ། དེ་ཁ་ནས་དག་ལ་ཞིག་རང་ལུས་རྒྱལ་བའི་དཀྱིལ་འཁོར་དེ་ངོ་ཤེས་ཀྱི་མ་རེད། ད་ལྟ་ང་ཚོ་རྩ་ཁམས་དེ་ང་ཚོ་བ་དྲུག་རེད། དེ་དཀྱིལ་འཁོར་ནས་དཀྱིལ་འཁོར་ཟབ་ཤོས་དེ་རེད། འདིའི་དཀྱིལ་འཁོར་ཟབ་ཤོས་དེ་ཤེས་ན་དོན་འགྱུར་དེ་ག་རེ་དེ་སྒོམ་མ་དགོས་རེད། དེ་ཁེར་ཁང་ཞིག་ཡོད་འདི་རང་རེད། ད་སྒོམ་ན་འགྲིག་འགྲོ། ཧ་གོ་སོང་ང་། ལུས་ཀྱི་དཀྱིལ་འཁོར། ལུས་དཀྱིལ། ད་སྒོམ་བདེ་བ་རེད། དེ་འདི་ག་ཚོད་རེད། ལྷ་འདྲ་མ་འདྲ་གོང་མ་ནས་སྐུ་མདོག་འདྲ་མ་ནས་གོང་མ་ཕྱག་མཚན་འདྲ་མ་ནས་གོང་མ་ལ་གང་ག་ལ་རྣལ་འབྱོར་མ་གཅིག་པ་སྒོམ་རྒྱུ་རེད། 32 ཡོད་བ། ང་དང་ང་37ལྷག་ཚར་བས་སང་པད་མ་ཉ་དྲན་ལྷ37འདི། དེ་གོམ་ལས་སླ་བ་ལྷ་འདྲ་མ་འདྲ་གོང་གོང་མེད། ཡིན་ན་ལ་ཡང་ལྷ་འདྲ་མ་འདྲ་ཕྱག་མཚན་འདྲ་མ་འདྲ་སྐུ་མདོག་འདྲ་མ་འདྲ་ཞལ་འདྲ་མ་འདྲ་ག་ལ་ག་ལ་ཞིག་འདུག་བ། ཡིན་ན་མེད་རེད། ལས་སླ་བ་ལ། དཀྱིལ་འཁོར་ཁེ་བཟང་ཆེན་པོ་ཞིག་གོམ་གྱི་ཡོད་ཀྱང་ག་ལ་ལྷ་དེ་འདྲ་མ་འདྲ་མེད། རྣམ་པ་སྣ་ཚོགས་མེད་པ། ལ་དེ་བླང་བླང་བདེ་པོ་ཡིན། ཡུལ་23ཟེར་ན་ཡང་འདྲ། དེ་དང་གཉིས་ཟེར་ན་ཡེ་ཤེས་ཟེར་ན་ཡང་འདྲ། སངས་རྒྱས་ཀྱི་ཞིང་ཟེར་ན་འདྲ། ད་ཚང་མ་དེ་འདུས་རོགས། འཁོར་འདས་ཐམས་ཅད་རང་དེ་འདུས་རོགས་ནི་ཆོས་དེ་ཆོས་དུ་ནི་ཕན་ཡོན་འདུག་བ་ལ། ཞེ་སྡང་ནི་རྩ་ཁམས་དཔའ་བོ་དཔའ་མོ་ཞུ་བླ་མ་ཚོགས་བསགས་ཀྱང་དེ་རུ་མཛད། ཚོགས་ཤིག་ལས་བསགས་ཡོང་མེད་ན་ཁ་ལག་ཏུ་ཟས་ན་ལོ་ཚོགས་སང་འགྲིག་གོ། ཆུ་མགོ་ན་བ་དང་ལ་ཕྱི་ལ་མ་བཏང་ནས་འགྲིག་གི། ས་སྟེང་ཆོས་སྐུ་བྱང་ཆུབ་ཆུ་མ་དུ་ནུས་ནས་ཡིན་གྱི་ནི་ཉིན་ནན་དུ་མ་སྐྱེ་བར། རྩ་ཁམས་དཔའ་བོ་དཔའ་མོ་ནི་འདས་ཤོར་ཚོགས་ཀྱི་རྒྱལ་བ་སྲས་བཅས་ཐམས་ཅད་ད་འདི་སངས་རྒྱས་ལ་ཡ་ཕྱག་འཚལ་བ་མཆོད་པ་ལ་འགྲོ་གི་རེད། ཡི་དམ་ལ་ཡ་ཡི་དམ་ཐམས་ཅད་ལ་ཡ་ཕྱག་འཚལ་མཆོད་པ་ལ་འགྲོ་གི་ཡོད་རེད། དགེ་འདུན་ཐམས་ཅད་ལ་བསྙེན་བཀུར་ཞུ་བ་དཀོན་མཆོག་གསུམ་ཆ་ཚང་མ་ད་ག་འདྲ་ཐམས་ཅད་ལ་ཡ་ནི་ང་རང་ཚོ་ད་མཆོད་པ་ཕུལ་བ་དང་བསྙེན་བཀུར་ཞུ་བ་གོ་ཆོད་པ་དེ་ལུས་དཀྱིལ་དེ། སྐྱབས་གནས་ཀུན་འདུས་གང་ག་ལ་བའི་སྐྱབས་མེད་ན་ད་ག་རང་སྐྱབས་ཡོད་སའི་ཁོང་ཀུན་འདུས་དེ་ང་རང་ཚོ་སོ་སོ་འདུས་བྱས། ཡི་དམ་ལ་དངོས་གྲུབ་ཞུ་སའི་འདི་རེད། བླ་མ་ལ་སྐྱབས་འཇུག་དགེ་བ་བྱིན་རླབས་ཞུ་སའི་ད་ག་ཁྱད་དེ་རེད། སྐྱབས་འགྲོ་ཞུ་སའི་ཀུན་འདུས་ཀུན་འདུས་ལ་དགེ་བ་མཆོད་པ་ཕུལ་སའི་འདི་ག་འདུས་དེ་རེད། བྱེད་དུས་ཙང་སྡོམ་ཆེན་པོ་ཞེ་པོ་རང་གི་ལུས་ལ་འདུས་འདུག་ད་དེ་འདྲ་ཡི་འདུས་ཡོང་དུས་རང་གི་ཕུང་པོ་རྙེད་མེད་ཙང་སུ་རང་གི་ཕུང་པོ་རྒྱལ་བ་རིགས་ལྔ་རང་བཞིན་བྱས། དེ་ནས་ཡི་དམ་དཀྱིལ་འཁོར་འོང་དུས་ཙང་དེ་ལ་ཕུང་པོ་ལ་བརྙས་བཅོས་བྱས་ཆོག་མི་འདུག་ཡང་དེ་སྔགས་རྩ་ལྟུང་ཅུང་འབྱུང་འགྲོ་བ། རང་གི་ཕུང་པོ་ཕུང་པོ་ལ་བརྙས་ན་ཕུང་པོ་རྒྱལ་བ་ལྔ་ཡི་ད་རང་གི་རྒྱལ་བའི་དཀྱིལ་འཁོར་ཟེར་དུས་ཙང་རང་གི་ཡི་དམ་ལྷ་ཡི་བཞུགས་ས་རིགས་ཡོད་རེད་བ། འོ་དུས་ཙང་ཕུང་པོ་ལ་བརྙས་གནས་བྱས་ཡིན་ཡིན་པ་ཕུང་པོ་ལ་བརྙས་རང་གི་ཕུང་པོ་ལ། དེ་ལུས་དཀྱིལ་གོམས་ཟེར་ད་གཙུག་ལག་ཁང་རེད་བ། གཞལ་ཁང་རེད་འདུག་བ། འོ་ཟེར་ན། ལུས་དཀྱིལ་ཟེར་ལ་ལུས་དཀྱིལ་འཁོར་གོམས་ས་དེ་བྱས། ད་དེ་ནས་ད་ལུས་དཀྱིལ་དེ་བྱས། ད་དེ་མང་པོ་ལབ་ཐུབ་མི་འདུག་མི་འདུག་གང་མིན་ཟེར་ད་ག་ས། ལུས་དཀྱིལ་དེ་ཟབ་ཤོས་རེད། ད་དེ་ནས་ད་ལུས་དཀྱིལ་གོམས་ཚར་ནས་དེ་ནས་རེད། ད་དེ་དེ་ལ་ག་རེ་ནི། གོ་ཆའི་ལྷ་དྲུག་ཡོད། ལྷ་དྲུག་པོ་དེ། ཇི་ལྟར་ང་རང་ཚོ་རྒྱལ་བ་རིགས་ལྔ་ཚང་ཡོད། རྒྱལ་བ་རིགས་ལྔ་གཅིག་རེད་བ། ལྟེ་བ་མི་འདུག་སྙིང་ག་ཧ་མི་ཡོང་ཤིང་ཁ་ཁ་མ་སོང་དེ་ཚོ་འབའ་ཞིག་ཚང་ལག་རེ་མ་གཏོགས་ཅིག་ངེས་དོན་ལ་རང་འདི་ལ་ཡ་ནི་རྒྱལ་བ་རིགས་ལྔའི་གཅིག་པོ་དེ་ས་བོན་བཀོད་པར་གོ་ཆོད་ཡིན་ཟེར། དེ་ནས་ནི་གོ་ཆ་ལྷ་བཀོད་པ་དེ་ཀ་གི་ལམ་ཁ་ཡིན་པ་ཧ་མ་གོ་གལ་མི་འདུག་བ། ཁོ་རང་ཚིག་གསལ་པོ་འདུག་བ། ནི་གོ་ཆ་བཀོད་པ་ཟེར་རེད། ད་རང་ལུས་ལ་ཡ། དངོས་གནས་དྲང་གནས་ཀྱི་དཔེ་ནི། དཀྱིལ་འཁོར་ནས་ཟབ་ཤོས་ལུས་དཀྱིལ་གྱི་དཀྱིལ་འཁོར་ལྷ་ཚོགས། འཁོར་འདས་དབྱེར་མེད་དུ་ཐུབ་པའི་ཐམས་ཅད་སྐྱབས་གནས་ཀུན་འདུས་ཀྱི་དེ་ཅིག་གོམས་མི་འདུག་དང་དེ་ཚོ་དངོས་གྲུབ་ཀྱི་ཆུ་ལ་ཤོར་ཤོར་ཐོག་ག་ནི། གོ་ཆ་གོན་པར། ཕྱིའི་བར་ཆད་ནང་ལ་མི་ཡོང་ནང་དུ་ཕྱི་ལ་མི་འགྲོ་ཡག་ག་ཞིག་ཨ་ནི་གོ་ཆ་བཀོད། གོ་ཆའི་སྔགས་བཀོད། ད་ད་ག་བཞག་མི་འགྲོ་ཕྱི་ལ་བཞག་གང་གིས་ད། རང་ཉིད་རྡོ་རྗེ་རྣལ་འབྱོར་མ་གསལ་བའི་ཐུགས་ཀར་ཁ་ལོ་དང་། ཆོས་འབྱུང་ཟླ་གདན་ལ་བཅས་པ་ཡི་ཡ་དེ་རྩ་དབུ་མའི་ནང་ལ་གསལ་བཏབ་གོ། དེ་དང་གསལ་བཏབ་རྒྱུ་དང་དང་གི་སྐད་ཆ་ཚིག་དུས་དང་ཁྱེད་རང་ཚོ་བ་ལྟད་མོ་དང་གི་སོ་ཨ་མདོ་ཉན་གྱི་མེད་རེད། རང་ཉིད་རྡོ་རྗེ་རྣལ་འབྱོར་མ་སྐྱེས་ཡོད་ལ། དེ་དང་དེ་རང་ཉིད་ཀྱི་ཀྱང་ཡང་སྐྱེ་བ་རེད། ལབ་དུས་དང་རང་གི་དེ་བག་ཆགས་ཆགས་སོང་དང་མ་དང་བྱས་མ་དང་མ་བྱས་ཨ་མདོ་ནས། ཕ་གི་ཡ་རྩིག་པ་འདི་ལ་མ་ནི་གཞན་ག་ཚོད་ཉན་གི་དེ་ན་དེ་གོ་མ་ཆོད་རོ། རྩིག་པ་འདི་ལ་མ་ནི་འདི་ཕ་གི་ཅིག་ཡེ་མ་ང་རེ་རེ་བཤད་ཀྱང་ན་ཕ་གི་ད་རྒྱུ་རེ་མ་གཏོགས་གལ་ཡོད་མ་རེད་བ། ད་ལྟ་བཤད་དེ་རང་ཉིད་གང་ཟེར་དེ་རང་ཉིད་ཟོག་རེད། ཚང་མ་ལ། འདི་ནི་ངས་བཤད་འོང་དུས་ཙང་ཨ་མ་གནས་མ་གྱིས་རེད་བ། དེ་བ་རང་གི་བ་ཟོག་མ་གཏོགས། དེ་ཡིན་པ་རེད་ཙང་ད་དེ་ཚོ་དེ་ཡིན་པ་དེ་ཚོ་དེ་ཡིན་པ་ཟེར་ག་མི་ལ་སོ་ལྟ་བ་ཟེར་གྱི་བྱེད་ཀྱི་མེད་ལ། དེ་ལམ་དགོས་ཀྱི་ཡོད་རེད་བ། ལམ་དགོས་ཟེར་ན་རེད། ཤེས་རབ་དེ་ངོ་བོ་སྐྱེ་བ་རེད། མི་ཤེས་སུ་ལ་ལྟ་བ་ཟེར་གྱི་གོམས་ཚུལ་དེ་མ་རེད། འདི་ཤེས་པ་དེ་ངོ་བོ་ལ་སྐྱེ་ཡ་རེད། ཧ་གོ་སོང་། ཚོགས་ཤིང་དེ་ལྟ་ཡིན་ན་དེ་འབྱུང་ལ་རབ་གོང་བ་རེད་བ། ཁ་རེད་བ། དེ་འདྲའི་སྐད་ཆ་མ་རེད། ད་ལྟ་ངས་འདི་གཙོ་བོ་དེ་བདག་ལྷར་བསྐྱེད་པ་བཤད་འོང་དུས་རང་ལྷར་བསྐྱེད་ཀྱི་པའི་སྒོ་ནས་བཤད་འོང་དུས། དེ་རང་གི་རེད་བ། ད་ནི་ཁ་སོ་ད་རང་སེམས་རེད། རང་གི་སྙིང་གའི་འབྱུང་བ་བཞི་ལ་འོང་དུས་ཙང་ནས་དང་པོ་གནས་རེད། དང་པོ་ཆོས་འབྱུང་། ཆོས་འབྱུང་ནས་སྐྱེས་འདུག་རྣལ་འབྱོར་མ་ག་དུས་ཡིན་ན་བར་དུ་ཆོས་འབྱུང་བཅུག་འདུག་ཆོས་འབྱུང་དེ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ག་རེད་བ། ཁྱེད་རང་ད་གིན་བླ་མའི་ཐུགས་རྗེ་ནས་མིན་པ་ཨིན་ཏེ་དེ་ག་ལ་བདེ་བ་སྟོང་པ་དང་རང་གི་རྣམ་ཤེས་དབྱེར་མེད་དེ་ང་ནི་ཞུགས་ཚར་བ། དེ་ཚོ་འོ་ག་དེ་རྐྱང་རྐྱང་རེད། ཆོས་འབྱུང་སྐྱེས་ཡོང་ནས་དེ་རེད། དེ་ནས་མ་མའི་སྐྱེས་ནས་ད་ག་ནས་རེད་བ། རྒྱུན་པོ་ཀོ་ཏོག་ནས་བྱས་ཟིན་གྱི་ན་ཞིག་ཟིན་གང་ག་ལ་དེ་ནས་ཡང་མཉམ་དུ་ཡང་ཁྱེད་རང་བྱུང་བ། Thank you. Thank you. ངས་ལྐོག་ཟིན་ལ། ངས་ལས་ལྐོག་མ་ཁུར་ཁུར། ཁོ་རང་ནས་ལྐོག་ལྐོག་ཀམ་པ་ནི་བཞིན་དུ་དེ་ལ། ད་རང་ག་ཉིན་ག་ཤོན་ད་ཁྱོད་འདི་ཤེས་ཨུ་སུ་མ་མའི་འབྱུང་བ་བཞི་བདག་ཉིད་སངས་རྒྱས་དོ་བ། འབྱུང་བ་བཞི་བདག་ཉིད། བ་མའི་འབྱུང་བ་བཞི་བདག་ཉིད་ལས་ད་ངས་དེ་ནས་བཤད་ལ་ཡང་འདོད་དེ་གནད་འགག་བྱུང་སོང་ཙང་། བཾ་ཟེར་ཡ་དེ་ཡིག་ལྔ་ལ་ཚུད་ཡོང་གི་རེད། ལྔ་ནས་ཨེ་ཝཾ་སྒྲ་སྒྲོགས། ཨེ་ཝཾ་སྒྲ་སྒྲོགས། ཧ་གོ་སོང་། བཾ་ཟེར་ཡ་དེ། བཾ་ཟེར་ཡ་དེ་ལ་ཡིག་ལྔ་ཚུད་རུ་ཚུད་འགྲོ་རེད། དེ་ནས་བཤད་སོང་ང་། སྟོང་ཆེན་ཡིག་ལྔ། ཨ་ཨ་ཨི་ཨི་ཨུ་རི་ལི་ལི་ཟེར་གྱི་འདུག་བ། དེ་ཡིག་ལྔ་པོ་དེ་ཨ་ཨི་ཨུ་རི་ལི་ཟེར་གྱི་དེ་སྟོང་ཆེན་ཡིག་ལྔ་ཡིན་ཟེར་བ་རེད། བྱས་ཙང་ད། དེ་ག་ཚུད་ནི་མཚམས་སྦྱར་འོང་དུས་བཾ་དེ་འགྲོ་རེད། ཧ་གོ་སོང་། ཨ་ཨི་ཨུ་རི་ལི་ལི་ཟེར་གྱི་དེ། དེ་མཚམས་སྦྱར་བ་ན་བ་ཁྱོད་འདྲ་བ་བ་རེད་ཡོད། བྱས་ཙང་དེ་ཡིག་ལྔ་འདུག་བ། བྱས་ཙང་ཨ་དེ་སྲོག་ལ་བ་ཟེར་ཙང་ཡི་གེ་དེ་སྲོག་ལ་ཡ་བ་ཟེར་གཟུགས་དེ་ཨ་དེ་ཐུང་འདུག་བ། དེ་སྲོག་ལྡན་དེ་སྲོག་ལྡན་ཨ་དེ་བྱས། བྱས་ཙང་ད་ཨི་ཟེར་མཁན་དེ་ཨི་ཨ་ཨི་རེད་བ། ཨི་ཡ་ཡིན་པ་རེད། ཨི་དེ་ཡ་ཡིན་པ་ཨི་ཡ་ཨུ་ག་ཡིན་པ་ད། ཨུ་བ་ཨ། ད་ལྟ་ད་ཨི། ཨི་ཟེར་ཡ་རི་ལི། ར་ར་རི་ཡ་དེ་རི་ལི་ཟེར་བ་རེད་པ། ཨ་ཨི་རི་ལི་ཟེར་ནི་ཨ་ཨུ་ཨ་ཨུ་རི་ལི་ཡིན་པས། ཨ་ཨི་ཨུ་རི་ལི་ཟེར་ནི་རེད། ད་ལྟ་ད་རེད། ཨུ་ལས་འོ་འདི་ཡིན་པས། ཨི་ལས་ཡ་འདི་ཡིན་པས། མ་རི་ལས་ར། ལི་ནས་ལ། དེ་དུས་སུ་ཡི་གེ་ཡན་ལག་བཞི་འདུག་ག། ཡི་གེ་ཡན་ལག་བཞི་བྱས་ནས་ཨ་བྱས་ལྔ་འདུག་ག། འོ་དེ་གྱད་ཚུར་དུམ་དེ་གྱད་དེ་ད་ཁ་ཕྲལ་ན་དེ་གྱད་ཕྲལ་རྒྱུ་རེད། ད་དེ་ཁ་ཕྲལ་ན། ད་འདི་དེ་ལན་ཚྭའི་ཡི་གེ་རེད། ང་ཚོའི་འདི་ཡི་གེ་ནང་བཞིན་མ་རེད། དེ་དང་དེ་ཚུར་ཕྲལ་འོང་དུས་འབྱུང་བ་བཞི། འབྱུང་བ་བཞི་ཡི་ས་བོན་རེད། ཡ་ལ་བ་བཞི་དེ་འབྱུང་བ་ས་བོན་རེད། ཡ་ནི་རླུང་གི་ས་བོན་རེད། ར་ནི་མེ་ཡི་ས་བོན་རེད། ལ་ནི་ས་ཡི་ས་བོན་རེད། བ་ནི་ཆུ་ཡི་ས་བོན་རེད། ཧ་གོ་སོང་ངས། ད་འབྱུང་བ་བཞིའི་ས་བོན་རེད་ཡོད། ང་ཚོ་ཡིག་ཆ་གསར་བཅོས་དང་ཡར་མར་གྱི་གསར་བཅོས་དང་ཡ་ཡི་ས་བོན་ལ་མི་ལ་རླུང་ཞུགས་སོང་བ། རླུང་ཡར་མང་པོ་ཡོད་པ་ཡིན་ཙང་། དེ་ག་ཆགས་ན་ངས་བརྗོད་པ་ཡ་ལ་བ་ཡི་བཞི་དེ་བྱས། འབྱུང་བ་བཞིའི་ས་བོན་བྱས། དེ་ལ་ཡང་རྩ་སྙིང་གའི་རྩ་འདབ་ཕྱོགས་བཞི་ནས་སྒྲོལ་མ་ཕྱི་མ་ལ་མ་ཟེར་ནས་རྩ་ཕྱག་གི་སྲུང་འཁོར་མ་དང་སྒྲོལ་མ་དང་ཟེར་ནས་རྩ་འདབ་བཞི་པོ་ནས་རེ་རེ་ཡར་ཆད། རྩ་འདབ་བཞི་པོ་དེ་འབྱུང་བ་བཞིའི་རང་བཞིན་དེ་ནས་ཡར་ཆད། དེ་ཡ་ལ་བ་ཡི་གེ་བཞི་དང་རྩ་འདབ་བཞི་ཡོངས་སུ་གྱུར་པ་ལས་སྙིང་པོ་རྣལ་འབྱོར་མ་བཞི་ཆད། སྤྱི་ཏི་གཉིས། སྤྱི་ཏི་གཉིས་པོ་དེ་ཡི་གེ་ཨ་ནི་ད་ཨ་མ་ཤར་ནས་འགྲུབ་རེད། ཁྱོད་དེ་ཡང་དགུ་ཡོད་རེད། ཟླ་ཟེར་ཐིག་ལེ་ནཱ་ད་བཅས་པ། ཟླ་ལ་ཐིག་ལེ་ནཱ་ད་བཅས་པ་ལ་སྤྱི་ཏི་གཉིས་ཐིམ། དེ་སྤྱི་ཏི་ཟུང་འཇུག་གི་ངོ་བོ་བྱུང་ན་རྣལ་འབྱོར་མ་སྐྱེས། འོ་བྱས་ཙང་ད་དེ་ནས་ད་གི་དེ་ནས་བཤད་ད་སྐུ་གསུང་ཐུགས་རྩ་བརྒྱད་ལས་རྣལ་འབྱོར་མ་བརྒྱད་ཆད། དེ་ནས་ད་24་བྱས། དེ་ནས་ཕུང་པོ་སྐུ་བརྒྱད་རྩ་ལྔ་སོང་། ད་རྣལ་འབྱོར་ཐམས་ཅད་རྒྱན་མཆོག་ཡོངས་སུ་རྫོགས་པ་བྱས་ལུས་དཀྱིལ་གཅིག་བྱས། དེ་ལ་ཡང་གསང་བའི་ཕོ་ཉ་སྟོང་ཉིད་མོས་པ་བདེ་སྟོང་ཡིད་མོས་པ་ཚུལ་བརྒྱད་བྱས། དོན་གྱི་ཚུལ་གྱིས་རྟོགས་པ་བདེ་སྟོང་མངོན་སུམ་དུ་རྟོགས་པ་བྱས། ཡར་བཏང་བ་ཡང་གསུམ་བྱས། དེ་གསུམ་གང་འདྲ་ཡ་ནི། ཉིན་29་གནས་ད་ཕྱི་ལོགས་ཡོད་པའི་སྐབས་སུ་དང་། སྨན་ནི་ཚུལ་དང་ཚུལ་དེ་བཞིན་གཤེགས་པ་དང་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་རྣལ་འབྱོར་མ་རྣམ་པ་སྤྱན་དྲངས་ཚུལ་དེ་བཞིན་གཤེགས་པ་དང་རྣལ་འབྱོར་མ་ཚུལ་གྱི་བ་སེམས་ཅན་པ་ཐམས་ཅད་དུ་རྣལ་འབྱོར་མ་རྣམ་པ་སྤྱན་དྲངས། དང་གི་ཕོ་ཉ་གསུམ་གྱི་གང་ག་ཚུལ་སྤྱན་དྲངས། ཐེག་པ་ལ་འཁོད། དང་པོ་ཐེག་པ་ལ་སྤྱན་དྲངས། ཡང་ཛཿ་སུ་སྤྱི་བོ་ལ་འཁོད། ལྷ་སོ་སོའི་སྤྱི་བོ་ལ་འཁོད། ཧཱུྃ་སུ་མ་འདྲེས་བཾ་སུ་འདྲེས། བཾ་ཧཱུྃ་སུ་ཨ་དུ་ཛཿ་ཧཱུྃ་སུ་བཾ་སུ་འདྲེས། ནི་ཧོ་སུ་ཡིད་མ་རེ་རྒྱས་ཤིན་ཏུ་རྒྱས་ཤིང་ད་ལྟར་ཕོ་ཉ་གསུམ་བསྐྱེད་པ། དཔའ་བོ་བྱིན་གྱིས་བརླབས་པ་ད་འདི་བཞིན་ད་ངས་ད་ཐེངས་མང་ལབ་ཚར། བྱས་ད་དེ་ནས་ད་ཕྱི་ལོགས་ནས་དུམ་དུམ་དུ་ཡར་ཆད་བྱས་ནང་ལོགས་ཀྱི་རྣལ་འབྱོར་མ་ནང་ལོགས་ལ་ཡར་ད་དབུ་མའི་ནང་ལ་འཇོག་འདུག་ག་ཡང་ག་དུས་དང་དེ་ཧ་མ་གོ་ནས་ཕྱི་ལོགས་ནས་དུམ་དུམ་དུ་ཆད་ནང་ལོགས་ལ་ཡར་ལེན་འདུག་ག་གང་འདྲ་རེ་ཆད་ཟེར། ད་ཐེངས་མང་པོ་ལབ་ཙང་ཁྱོད་ཚོ་ཧ་གོ་གི་རེད། ད་ལྷ་37་ད་དབུ་མའི་ནང་ལ་ད་ཁོ་རང་ད་དབུ་མའི་ནང་ལ་ཡར། ལྷ་37་ཆོས་འབྱུང་སྒྲ་སྙན་ཞེས་པ་སོགས་ནས་ཡོང་སོ་རེད། དེ་དག་རང་གི་བདག་ཉིད་ཀྱི་སེམས་ཡིན་པ་དང་དེ་ནི་བདག་ཉིད་སེམས་ཡེ་ཤེས་ཡིན་པ་དང་རང་གི་སེམས་དབྱེར་མེད་སྒོ་ནས་ཡིན་པ་གསུངས་པ་དང་ཡུལ་28་ཡིན་པ། ད་སངས་རྒྱས་ཐམས་ཅད་འདུས་པའི་བདག་ཉིད་ཡིན་པ། ད་འཁོར་འདས་ཐམས་ཅད་འདུས་པའི་བདག་ཉིད་ཡིན་པ། ཆོས་ཉིད་རྣམ་པ་རྣལ་འབྱོར་པ་བདག་ཉིད་ངའོ་ཞེས་ད་སྤྱན་དྲངས་ཏེ་དེ་འདྲ་ལ་ཕར་བཤད། ད་དེའི་རྗེས་ལ་ཡང་གོ་ཆ་བགོ་བ་དེ་བཤད། གོ་ཆ་ལྷ་དྲུག་པོ་དེ་ཇི་ལྟར་རྡོ་རྗེ་ཆོས་ཅན་དེ་ལ་ཡང་ནི་རྒྱལ་བ་རིགས་ལྔ་བཤད། རྡོ་རྗེ་འཆང་བཤད་ཨ་ནི་རྒྱལ་བ་རིགས་ལྔ་བཤད་པ་ལྷ་དྲུག་རེད། མ་གཞི་ངོ་བོ་དེ་རེད་དེ་རྣམ་པ་ད་དེ་ལྟེ་བ་བམ་པའི་བམ་སྙིང་ག་ཧོ་མ་ཡོངས་སུ་ཟེར་བ་བ་དེ་མ་ད་དེ་རེད། ཡི་གེ་ད་དེ་རྡོ་ཁ་དོག་དང་རྒྱལ་བ་རིགས་ལྔའི་ས་བོན་རེད། དེ་ཚོ་ཡིན་ན་ལྷ་དངོས་སུ་བསྐུལ་བ་རེད། དཀའ་ལས་ཁག་པོ་ཡོད་རེད། ལྷ་གཉིས་གཉིས་ཡོད་རེད། དེ་ལ་སྔགས་མི་འདུག་མ་གོ་ཙང་དཀའ་ལས་ལ་བ་རེད། དེ་ནས་མ་རང་རང་གི་རེད་དེ་བཀོད་པ་ཡིན་གསུངས་པ་དེ་ནི་ཁ་དོག་དང་གོ་ཆ་བཀོད། དེ་ནས་ཐོན་ལ་ཟེར་ན་ནས་ཤེས་པ་ཡིན་དབང་ལ་བྱིན་ལ་མ་རེད། དབང་བསྐུར་རྒྱལ་བ་ཡིན་པ་རེད། དཔལ་འཁོར་ལོ་སྡོམ་པའི་ནང་སྤྱན་དྲངས། གོ་འདམ་མ་གྱི་གེ་སྤྲད་པོ་ནི་ཡེ་ཤེས་ཡི་བོང་ཁ་ཚ། བོ་མཚོན་ན་གེ་སྤྲད། དེ་ནི་ཧེ་རུ་ཀ་འབའ་གོང་ལ་སོགས་པ་ནི་མེད་མེད་ལ་ཟེར། ཨེ་ཝྃ་མཉམ་པར་སྦྱོར་བ་སྔགས་ཀྱི་སྐུ་གསུང་ཐུགས་ཀྱི་སྔགས་སུ་མ་བསྐུལ་བའི་མོས་པ་བྱེད། དེ་ནི་རང་སྤྱི་བོ་ནས་མར་དབང་བསྐུར་ལུས་ཐམས་ཅད་གང་དྲི་མ་དྲི་མ་ཐམས་ཅད་དག་བདེ་བ་ཆེན་པོ་ཉམས་ཚད་ཀྱི་ཆུ་ལ་མ་ཡར་ལུས་པ་ལས། ཆུ་ལ་མ་སྤྱི་བོ་ལ་ཡར་ལུས་པ་ཟེར་ན་སྤྱི་བོར་གནས་པ་ཟེར་ན་ད་ང་གཅིག་པ་རེད། སྤྱི་བོར་གནས་པ་ལས་དང་གི་དུ་པི་ཀི་སྟོང་འཁོར་ལོ་སྟོང་པའི་ནང་སྟོང་པའི་ནང་དུ་ཡང་རྣམ་སྣང་ཧེ་རུ་ཀ་དབུ་རྒྱན་ཟེར། དེ་ལ་ཡང་ཨེ་ཤི་ཁོ་རང་ཚོའི་མདོ་རྣལ་འབྱོར་མ་ཤེས་རབ་ལ་ཡང་ཨེ་ཐག་པ་རྣམ་པར་སྣང་མཛད་པ་རེད། ཐག་པ་བྱུང་བ་རེད་ཟེར། དེ་ནས་ད་བྱེད་པ་ཡིན་པ་རེད། ད་ད་ཅིག་མཆོད་པ་རེད་བ། ནི་རང་གི་དུ་བ་ནས་མཆོད་པ་བླ་མ་ནས་མཆོད་པ་མཆོད་པ་བླ་མ་ཕར་སྤྲོས་ནི་རྩིས་ཕུལ་རེད། རང་གི་འདོད་ད་རྒྱལ་བ་སྲས་བཅས་པ་རྒྱལ་བ་སྲས་བཅས་པ་ཐམས་ཅད་འཁོར་འདས་ཐམས་ཅད་ཀྱི་བདག་ཉིད་སྐྱབས་གནས་དཀོན་མཆོག་གི་བདག་ཉིད་རང་རང་རིགས་ཀྱི་ལྷ་སྐྱེ་ཡོད་ལ། རང་གི་དུ་བ་མ་ཉིད་ནས་ཕར་མཆོད་པ་བླ་མ་དཔག་ཏུ་མེད་པ་སྤྲོས། མཆོད་ཡོན་མ་དང་མཁན་མཆོད་ཡོན་མ་ཞེས་མེ་ཏོག་དཀར་མོ་ཡོད་པ་དུ་མ་སྤྲོས། ཕྱག་ཐེངས་མ་གཉིས་རྡོ་རྗེ་དྲིལ་བུ་བྱས་པ་གཉིས་ཡིན་ཀྱང་རང་རང་གི་མཆོད་པ་ཟས་བྱས། འདོད་ཡོན་ལྔ་པོ་དེ་ལ་ཡར་འོག་ལ་མཆོད་པ་བྱས་གང་ལ་ཡང་ཁ་ཐུམ་འདྲ་མ་རེད་འདུག་འདོད་ཡོན་ལྔ་པོ་དེ་ཚང་ཆ་ཁ་ཁ་བི་དེ་ཨ་འདྲ་ཞིག་བྱེད་པ་རེད་པ། དེ་ནི་ཨ་གང་པ་དེ་པ་དེ་བི་དེ་བི་ཨ་ལ་མེ་ཨ་ལ་མེ་ནོ་དེ་ཤོ་ད་ཨ་ཟེར། རྡོ་རྗེ་ཟེར་ན་རྡོ་རྗེ་ཟེར་ན་དེ་དོན་གཉིས་སུ་མེད་པའི་ཆོས་ངོ་བོ་ཡིན་པས་ནི་མཆོད་པ་རེད། ཨ་གང་ཨ་གང་ཨ་གང་པ་དེ་བི་དེ་ཨ་ལ་མེ་ནོ་ཤོ་ད་པ་དེ་མཆོད་པ་མཆོད་ཡིན་པས་འདོད་ཡོན་རེ་མ་དེ་མཆོད་པ་མཆོད། དེ་ནས་མེ་མདའ་ཨ་འདྲ་ཞིག་ཡིན་ད། འདོད་ཡོན་ལྷ་མོ་རེད་པ། ད་ཕྱི་ནང་གཉིས་ཀྱི་མཆོད་པ་ཡོད་པ་ཕྱི་གཟུགས་སོགས་དང་ནང་གི་གཟུགས་ཟེར་ནས། དེ་འདོད་ཡོན་ལྔ་ལ་སོགས་པ་རེད། ཁ་ཊྭཾ་ཌཾ་རུ། དེ་དུས་ཚོད་ཀྱི་དངོས་གཞིའི་སྡེ་ཚན་ཡོད་རེད། ཁ་ཊྭཾ་ཌཾ་རུ་ནང་བསྟན་གྱི་ཆོས་དོན་གཅིག་ཏུ་མཉམ་པོར་བྱས་ཡོད། ཕྱི་འབྲེལ་ཐུན་མོང་གི་ལྷ་མོ་ཞེས་བྱ་ཉིད་ཀྱི་རྡོ་རྗེ་དྲིལ་བུ་ལ་ཚིག་གསལ། འདོད་ཡོན་ལྷ་མོ་མཆོད་པ་དེ་ཚོ་ཡང་ནི་ཅིག་ཅིག་མཆོད་ཡོན་ལྷ་མོ་ཅིག་གཟུང་འཛིན་ཅིག་ཅིག་བྱས་ནས་ནི་ཅིག་ཅིག་ཁ་ཊྭཾ་ཌཾ་རུ་ཡོད་པ་ཞིག་དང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 ་ཆོས་འབྲེལ། ང་ཚོ་ལ་ད་དངོས་སུ་སྐད་མེད་པ་རེད། ཆོས་འབྲེལ་དང་དང་ཁ་ཊྭཾ་ཌཾ་རུ་ཚིག་ལ་སྐད་མི་འདུག་བ། ལམ་སང་བ་ཨ་འདྲ་ཞེས། འོ་ནི་སུ་བ། གན་རྒྱ་ར་ས་བ་ཤ་ཟེར་བ་རེད། མ་གཞི་དེ་ཚིག་རེ་རེ་ནས་སྤྲད་འདུག་ཕྱི་ལ་ལྷ་མོ་དེ་མིང་བཏགས་ལ། དེ་ནི་འདོད་ཡོན་ལྔ་བྱས་དེ་ནས་ད་ནི་རེད། དེ་ནས་བྱེད་དུ་ད་མཆོད་ཡོན་མ། ཨོ་རེད། ད་མ་ད་འོ་ཟེར་ནས་ད་ཆོས་འབྱུང་དུ་བ་རེད། ཆོས་འབྱུང་དེ་གང་ན་ང་རང་གི་མ་དག་པ་ཐམས་ཅད་ལོ་མ་རིག་པ་ནས་ཡོང་གི་འདུག་བ། བདེན་འཛིན་དེ་ནས་ཡོང་གི་འདུག་བ། སྐྱེ་ཤི་བར་དོ་གསུམ་ཡོང་གི་འདུག་བ། ཆོས་འབྱུང་དེ་དེ་དོན་གཉིས་གསུངས་པའི་ཡེ་ཤེས་སྟོང་པ་ཉིད། སྟོང་པ་ཉིད་ཆོས་འབྱུང་གསུངས། ཆོས་འབྱུང་ཟེར་རྣམ་དག་གོ། ཆོས་འབྱུང་ཕུལ་ཡ་དེ་དེ་དོན་གཉིས་གསུངས་པའི་ཡེ་ཤེས་སྟོང་པ་ཉིད་གསུངས་པ་སྟོང་པ་ཉིད། ཕྱི་ཡང་ནང་མ་དེ་དོན་སོང་ལ་དེ་ཕུལ་བ། ཐུགས་རྒྱུད་དེ་དོན་རྟོགས་པ་སྐྱེས་སོང་ནས་རྣམ་དག་གོ་སོང་། དུས་གསུམ་ནས་རྣམ་དག་གོ་སོང་། རྣམ་དག་གོ་སོང་ཡེ་ཤེས་ཡོད་པ། ངོ་བོ་རང་བཞིན་གྱིས་མ་གྲུབ་པ། རང་གི་རྒྱུད་བདེན་པར་གྲུབ་པའི་ཤེས་པ། འབྲས་བུ་མེད་པ་ཟེར། རྣམ་དག་གོ་སོང་རྟག་པ་ཤེས་ཡོད་རེད་བ། ད་དུས་རབས་རྩོད་ད་རེས་རྩོད་སང་ད་དེ་ནས་རྩོད་རྣམ་དག་གོ་སོང་ཤེས་ཀྱི་ཡོད་རེད་ལབ་པ་ཡིན་མ་རེད། ཚ་ད་ཕར་མ་ལབ་པ་ནས་ཚུར་ཡོད་ལབ་པ་ཡིན་གྱི་རེད། དེ་ནས་དབུ་མ་རྩ་བ་འདི་ག་ནས་མི་འདྲ་བ་སོང་ཙང་ནི་མེད་པ་སོང་ཉིད་ལ་ཡང་ནི། ད་ལྷ་37་དེ་ལ་ཡང་ནི་ནང་མཆོད་ཕུལ། རོ་དྲག་ཤུལ་མ་དཔག་ཏུ་མེད་པ་སྤྲོས། རོ་དྲག་ཤུལ་མ་དཔག་ཏུ་མེད་པ་སྤྲོས་ནང་མཆོད་ཕུལ། ད་ཡིན་པ་ཡིན། ད་རེད་བས། ད་ལས་སོང་བས། ད་རེད་བས། དེ་ལེགས་འདུག་བས། ཁ་ས། འགྲེལ་བཤད་བྱས་ཚར་ནས་དེ་ནི་དབང་བསྐུར་རྒྱལ་ཐབས་བྱས། དབང་བསྐུར་རྒྱལ་ཐབས་ཚར་ནས་ཨ་ནི་ཆོས་ལ་ཕེབས་མ་རེད་པས། ད་ག་རེད་པས། ད་ག་རེད། དེ་དང་། རེད་ས་མ་རེད་ས། མ་རེད་ན་ཡར་ལབ་མེད་ས། ང་ཡང་འདའ་ལངས་ནས་བརྗེད་འགྲོ་ཞིག་ཚིག་མ་ལངས་ཏེ། ཆོས་སྤྱོད་ནང་ཆོས་ད་དེ་ཁོ་ན་ཡང་ཆོས་གོ་བའི་ཆོས་ལ་ཆུང་ཆུང་ཕུལ་བ་དེ་ད་བྱས་པ་ཡིན་ཙང་ཆོས་ཕུལ། ཐུགས་ཀྱི་རྡོ་རྗེ་རྣལ་འབྱོར་མ་ཚང་ལ་ཕུལ་བ་ཐུགས་དགའ་ཤིན་ཏུ་ནས་རྒྱས་སོང་མཆོད་པ་དེ་ཕུལ། འོ་དེ་རེད། ཡང་མཆོད་པ་ཚུར་ཕར་ཕུལ་ཚུར་བསྡུས་ཕུལ་བསྡུས་ལག་པ་སོས་ཟེར་བ་དེ་ཚུར་བསྡུས་ཡོད། བདག་བསྐྱེད་ཆོག་ད་ནས་ཐང་གི་ལུས་དཀྱིལ་གཅིག་ལས་རེད། ལུས་དཀྱིལ་གཅིག་རྩ་ཆེ་ག་ལུས་ཀྱི་དཀྱིལ་འཁོར་རྩ་ཆེ་ག་རེ་ཟེར་ན། དོན་གཅིག་པ་གཅིག་པ་རེ་རེའི་དཀྱིལ་འཁོར་ལ་བརྟེན་ནས་དོན་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེ་ཡ་ཡོད་མ་རེད་དངོས་སུ། ལུས་ཀྱི་དཀྱིལ་འཁོར་གོམས་པ་ལ་བརྟེན་ནས་དོན་ལྷན་ཅིག་སྐྱེས་པའི་དོན་ལྷན་ཅིག་སྐྱེས་པའི་ཡེ་ཤེས་དངོས་སུ་སྐྱེ་ཡ་ཡོད་རེད། དེ་ཙང་ཕན་ཡོན་བྱུང་ན་ས་དང་གནམ་གྱི་ཚབ་ཧ་གོ་སོང་ཡ། ལུས་ཀྱི་དཀྱིལ་འཁོར་ལ་གོམས་པ་ལ་དཀྱིལ་འཁོར་གོམས་པ་ལ་བརྟེན་ནས་དོན་ལྷན་ཅིག་སྐྱེས་པའི་ཡེ་ཤེས་དངོས་སུ་སྐྱེ་ཡ་ཡོད་རེད། དོན་གཅིག་པ་གཅིག་པ་དང་རེ་རེའི་དཀྱིལ་འཁོར་ལ་སྐྱེ་ཡ་མི་འགྲོ་བ། འོ་དེ་བ་ཡིན་ཙང་ནི་ཕན་ཡོན་ཆེ་སྟངས་འོ་དེ་རེད། དེ་ང་ལ་སྐྱེ་འགྲོ་ཧ་གོ་སོང་ཡ། ད་གིན་ལུས་ཀྱི་དཀྱིལ་འཁོར་དེ་རྩ་ཆེན་པོ་རེད་ལབ་རེད། རྩ་ཆེན་པོ་ཡིན་ཚེ་དཀོན་མཆོག་གསུམ་ཞེས་པ་ནི་འགྲིག་མ་རེད་པ། དེ་རྒྱུ་མཚན་འོ་དེ་རེད། བྱས་པ་ཡིན་ཙང་། ལུས་ཀྱི་གོམས་པ་ལ་བརྟེན་ནས་དོན་ལྷན་ཅིག་སྐྱེས་པའི་ཡེ་ཤེས་འདྲེན་ཐུབ་གོ། འོ་དེ་བྱས་ན་ནི་འགྲིག་ཡོད་རེད་པ། རྡོ་རྗེ་རྣལ་འབྱོར་གོ་འཕང་ཐོབ་པ་ལ་ཁོ་ལམ་དངོས་གནས་དྲང་གནས་ཀྱི་ད་ལྟེ་བ་ལ་སྐྱེ་ཡོད་རེད། འོ་དེ་ལུས་ཀྱི་དཀྱིལ་ལ་སྐྱེ་ཐུབ་པ་ཡིན་ཙང་དེ་ལུས་ཀྱི་ང་ཚོ་དེ་རྣལ་འབྱོར་མ་ལུས་ཀྱི་རྩ་ཆེན་པོ་ཡིན་པའི་ལུས་ཀྱི་དཀྱིལ་འཁོར་དེ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་འོ་དེ་རེད། རེ་རེའི་དཀྱིལ་འཁོར་དང་ཆོས་སླེབས་ན་དོན་ལྷན་ཅིག་སྐྱེས་པའི་ཡེ་ཤེས་དངོས་སུ་སྐྱེ་ཐུབ་པ་ཡོད་མ་རེད། དྲན་ཐུབ་པ་མེད་པ། དོན་གཅིག་དཀྱིལ་འཁོར་སྐྱེ་ན་སྐྱེ་ཐུབ་པ་མེད་པ། ལུས་ཀྱི་དཀྱིལ་འཁོར་ལ་རྩ་ཁམས་ལ་སྐྱེས་པ་ཡིན་ཙང་རླུང་ཐམས་ཅད་གཞོན་ནུ་འཛུམ་ཆེ། དེ་ལ་སྐྱེས་ནས་སྣང་མཆེད་ཐོབ་གསུམ་གྱི་རྟགས་ཤར། དེ་སྟོང་པ་གསུམ་ཤར། ཐམས་ཅད་སྟོང་པ་ཤར། དེ་བདེ་སྟོང་བདེ་བའི་སྟོང་པ་ངང་ཞིང་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེ་སྐྱེ་རུ་བ། བྱས་པ་ཡིན་ཙང་དོན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཅིག་སྐྱེས་ན་དེ་མི་མཐུན་ཐམས་ཅད་འཇོམས་ཐུབ་པ་རེད་བ། རྡོ་རྗེ་རྣལ་འབྱོར་མ་ལ་སོགས་པ་རྡོ་རྗེ་རྣལ་འབྱོར་མ་དང་དེ་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་རྡོ་རྗེ་མིང་བཏགས། དེ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་དེ་ལམ་རྣལ་མ་དེ་ལ་འབྱོར་ལྡན་དེ་ལ་རྣལ་འབྱོར་མ་ཟེར་བ་རེད། ཡང་མཁའ་སྤྱོད་མ་ཡང་ཟེར། མཁའ་སྤྱོད་མ་ཟེར་དུས་ཙང་ད་ག་ནང་བཞིན་རེད། མཁའ་སྤྱོད་མ་སྟོང་པ་ཉིད་ལ་ཡང་ནི་དེ་བདེ་བ་ཆེན་པོའི་ཡེ་ཤེས་སུ་སྦྱོར་བ་ཡིན་ཙང་མཁའ་སྤྱོད་མ་ཟེར་བ་རེད། འོ་དེ་ལུས་དཀྱིལ་གོང་མ་ཡོང་གི་འདུག་བ། དེ་སྐྱེས་པ་ཡིན་ཙང་ལུས་དཀྱིལ་ད་ལུས་ཀྱི་དཀྱིལ་འཁོར་དེ་ཁ་ཐོག་ཧ་ཅང་གི་ཕན་ཡོན་ཆེན་པོ་ཡིན་པའི་དེ་ལ་གྲུབ་ཚུལ་དེ་རེད། མཎྜལ་གྱི་ཕུལ་ན་དེ་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེ་བ་ཆེ་ཟེར་ཡིན་ན་བླ་མ་གསོལ་བ་བཏབ་ནས་བླ་མ་གསོལ་འདེབས་ནང་འོང་དུས་ན་དེ་རིང་བས་ཀྱང་དེ་དུས་ཀྱང་དེ་ལྷན་ཅིག་སྐྱེས་པའི་ཡེ་ཤེས་ལྷན་ཅིག་སྐྱེས་པ་ཆེ་ལྷན་ཅིག་སྐྱེས་པ་ཆེ་ཀྱང་བླ་མ་ལ་གསོལ་བ་བཏབ་ནས་དེར་རྣལ་འབྱོར་མ་ལ་ཡང་ཡི་དམ་ལ་དངོས་གྲུབ་ཞུ་ནས་དེ་རང་རེད། ཆོས་སྐྱོང་ལ་བར་ཆད་བསལ་ནས་ང་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེ་བ་ལ་བར་ཆད་སྲུང་རོགས་ཞེས་ཟེར་རྒྱུ་རེད། རྡོག་རྡོག་རེད་བ་དེ་རེད་ཡོང་། བྱས་ཙང་ང་ལ་དཀྱིལ་འཁོར་འདི་འདི་གི་འདི་གི་སྒོམ་ནས་དོན་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེ་བ་ཐབས། ད་ལྟ་ཕོ་ཉ་ཟེར་འདི་དེ་ད་ག་ན་རེད། ཕོ་ཉ་ཟེར་བང་ཆེན་རེད། སྐད་བཏང་དེ། སུ་སྐད་བཏང་ག་རེད་ཟེར་ན་མཁའ་འགྲོ་མ་ཚོ་སུ་ཞིག་ནས་སྐད་བཏང་མཁན་མ་དེ་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐད་བཏང་བ། ད་ང་སྙིང་ག་ལ་སྒོམ་བྱས་པ་ཡིན་ཙང་རྣལ་འབྱོར་ལམ་བཟང་དུ་དོགས་པ་མཛད་པ་ལ་སོགས་པ་དང་། རྩ་ཁམས་ཇི་སྙེད་ལ་སོགས་པ་དང་། སྔོན་དུ་ཞུགས་མི་ཐུབ་མི་ཚོར་དེ་ནི་རེད་བ། དེ་རླུང་ཟེར་ན་ད་དེ་རེད། སེམས་ཞུགས་ས་དེ་ལ་རླུང་ཞུགས་འགྲོ། སེམས་དེ་ཐག་ནས་ན་དེ་རྣལ་འབྱོར་མ་སྒོམ་པ་ནི་སྒོམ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 ་བྱས་དང་། རྒྱུན་དུ་སྒོམ་དང་གང་ལྟར་ལ་ནི་སེམས་དེ། སེམས་དེ་ན་ཞུགས་བསྡད་པ་ཡིན་ན་སེམས་ཞུགས་ཞུགས་པ་བསྡད་པ་ཡིན་ཙང་། དེ་སེམས་དེ་རླུང་ཞུགས་འགྲོ་རེད། སེམས་ཕྱི་ལོགས་བཏང་ན་འདོད་ཆགས་སེམས་བཏང་ན་འདོད་ཆགས་ཀྱི་རླུང་ཞུགས། འདོད་ཆགས་རླུང་དེ་ལས་རླུང་ཟེར། ལས་ཀྱི་རླུང་ཟེར། ཞེ་སྡང་སྐྱེ་འོང་དུས་ཞེ་སྡང་སྒོམ་སྒོམ་སྒོམ་ད་ཞེ་སྡང་གི་རླུང་དེ་ལངས་པ་དེ་ལ་ལས་ཀྱི་རླུང་ཟེར། ཞེ་སྡང་གི་ལས་རླུང་སྐྱེས་ན་ལས་མང་པོ་བསགས་འགྲོ་བ། བ་སང་ཉོན་མོངས་པ་ཡིན་ན་དེ་ཉོན་མོངས་པ་དེ་སྐྱེས་པ་དག་རྒྱུན་རིང་པོ་སྒོམ་དང་དེ་ཡི་རླུང་ཞུགས་དེ་ལས་རླུང་སྐྱེ། ལས་རླུང་དེ་ལས་ཀྱི་རླུང་གིས་འཁོར་བ་སྐྱེ་ཡ་རེད། སྔགས་ལ་ཡིན་ན་ད་འཁོར་བའི་རྩ་བ་དེ་དུག་ཤོས་དེ་ལས་རླུང་དེ་རེད། ལས་རླུང་དེ་ད་འཁོར་བའི་རྩ་བ་བཞག་ལས་ཀྱི་རླུང་དེ་རྒྱབ་ནས་དེ་མུན་པ་ནག་པོའི་མདུན་ནས་བསུས་ཟེར་ང་ཚོ་འགྲོ་ཡ་རེད་མ་ཡག་པོ་ཡོད་མ་རེད། ད་གཙོ་བོ་འོད་ཟེར་དེ་ལྷན་ཅིག་ཡེ་ཤེས་ཀྱི་གསང་བ་འགྲོ་བ་ཡིན་ན་ད་རླུང་དེ་གཙོ་བོ་རེད། རླུང་དེ་རེད། རྨི་ལམ་རྣམ་པར་དག་པ་ནི་སྒྱུ་མའི་སྐུ་ཟེར་ཏེ་སྒྱུ་མའི་སྐུ་དེ་གཙོ་བོ་ལུགས་ལ་གཙོ་བོ་གསང་བ་འདུས་པ་བྱས་པ། སྒྱུ་མའི་སྐུ་དེ། ད་ལྟ་ང་ཚོ་གཙོ་བོ་འོད་གསལ་སྐྱེ་བ། ལྟེ་བའི་གཏུམ་མོ་འབར་འཛག་ལ་བརྟེན་ནས་འོད་གསལ་སྐྱེ་བ་རེད་བ། ད་ལྟ་མ་གཞི་བྱེད་པ་ལས་ཡོང་བ་རེད་བ། འོ་ཐུགས་ཟེར་ད་དེ་ངས་ད་འདི་ད་དཀྱིལ་འཁོར་གྱི་ཕན་ཡོན་དེ་རེད། ད་ལུས་དཀྱིལ་རྩ་ཆེ་བའི་རྒྱུ་མཚན་དེ་རེད། ལུས་ཀྱི་དཀྱིལ་འཁོར་རྩ་ཆེ་བའི་རྒྱུ་མཚན་དེ། སྤྱིར་བཏང་རས་བྲིས་ལས་རྡུལ་ཚོན་རྩ་ཆེ་རེད། རྡུལ་ཚོན་ད་རྡུལ་མང་པོ་ཡོད་ཙང་ཁོ་ཚོགས་རྩ་ཆེ་རེད་བ། རྡུལ་ཚོན་ལས་ཀྱང་དེ་ལུས་ཀྱི་དཀྱིལ་འཁོར་སྟེང་གི་དཀྱིལ་འཁོར་དེ་ཚོ་ཁ་ད་ནམ་རྒྱུན་ནས་བརྗོད་མི་དགོས་རེད། དེ་དཀྱིལ་འཁོར་ལ་ཕན་པ་བྱས་ཀྱང་ནི་ཁོ་ལ་ཕན་ཡོན་ཆེ་རེད། ཆེ་གི་འདུག་བ། དེ་ཚོ་ནི་དངོས་སུ་དྲན་ཐུབ་པ་རེད་བ། དེ་བྱས་ཙང་ཅི་ནས་མ་ཐོས་སོང་བ་ཡིན་ཙང་ད་དེ་ག་ཅང་དེ་དེ་ཆེ། ལུས་དཀྱིལ་བྱས་དེ་དབང་བསྐུར་རྒྱ་དར་བྱས། དབང་བསྐུར་རྒྱ་དར་བྱས་ལ་དེ་མ་བྱས་ལུང་གཉིས་ཡོད་རེད་བ། ཐུན་གང་ཡང་མ་བྱས་ན་དང་པོ་ནས་ཀྱི་རྣལ་འབྱོར་མ་སྐྱེ་འོང་དུས་ཙང་ཡེ་ཤེས་ཀྱི་མེ་འབར་བའི་དབུས་ན་བཞུགས་པ་རྣམ་སྣང་ཧེ་རུ་ཡོད་ནས་དེ་དབུས་ཀྱི་མ་སྐྱེ་འོད་ས་རང་འདོད་སྐྱེ། རྗེས་ལ་དབང་བསྐུར་རྒྱ་དར་བྱེད་ཡོད་ན་དེ་སོང་བ་ཡེ་ཤེས་མེ་འབར་བའི་དབུས་ན་བཞུགས་པའོ་ཟེར་ན་རྗེས་ལ་དབང་བསྐུར་རྒྱ་དར་བྱེད་པ་རེད། དེ་རྣམ་སྣང་ཧེ་རུ་ཡོད་ནས་དེ་དབུས་ཀྱི་མ་སྐྱེ་འོད་ཟེར་ནས་མཆོད་པ་ཕུལ། ཕྱི་རྗེས་ནང་རྫས་ཕུལ། ཕྱི་རྗེས་ཕུལ་ནང་རྫས་ཕུལ། དེ་ཁོ་ན་ཉིད་ལ་མཆོད་པ་ཕུལ་བ་དེ་རེད། ད་མཆོད་པ་ཕུལ་ཚར་སོང་ན། དེ་དེ་ག་རེད་ད། ད་གསང་བའི་མཆོད་པ་མ་རེད་དེ་རེད། གསང་ཞུ་བ་རེད་བ། ད་གསང་ཞུ་བ་ང་ཚོ་འདི་མ་བཤད་འོང་དུས་ར་དེ་རྟགས་ཀྱི་ཡག་པོ་ཞིག་ཞུ་རེད་བ། ཀ་ཁོ་པ་ལ་ཡང་ཀ་ཇུ་སང་ཇུ་ཁྲམ་འདི་བ་ནས་ག་ཅན་ཧེ་རུ་བ་སེང་བུ་ཉན་ཉན་པ་སེང་གི་རེད། ད་ལེགས་འདུག་ཨེ། ལེགས་རེད། ནི། མ་བྱེད་ལ་མེད་ད་ང་ད་ལས་ཤག་ད་ལས་ཤག་ད་བ་མེད། པ་མ་རེད་ཨ་ལོ་རེད་ཟེར་ལ་ཡིན། དེ་དང་ད་རྣལ་འབྱོར་མ་དེ་རང་ཉིད་མ་འོངས་པ་ལ་རྒྱུ་སུ་དང་རྟགས་གྱུར་མ་གྱུར་པ་ཁྱད་པར་ཁ་ཚོ་ག་ཚོ་རེད། ཆེན་པོ་དེ་ག་ཚོ་རེད། འགྲོ་བའི་རྣལ་འབྱོར་ཁོ་རང་ཕོ་ཡིན་ན་ནི། ག་ནས་བ་ད་དེ་ལ་རྟགས་གྱུར་མ་གྱུར་པ་ཁྱད་པར་ཞིག་ཡོད་རེད། ད་རང་ཉིད་འགྲོ་བ་དེ་ནི་ག་ཚོ་ཕོ་ལུས་ཡིན་ན། མི་ན་ག་ཚོ་ད་རེད། རྟགས་གྱུར་དགོས་ལ། ད་འགྲོ་བ་བུད་མེད་རང་ཉིད་ཀྱི་ནི་ག་ཚོ་ད། བུད་མེད་ཡིན་ན་རྟགས་མ་གྱུར་ན་འགྲིག་གོ་རེད། རྟགས་མ་གྱུར་ཚེ། ཁ་ཊྭཱཾ་གི་འཁོར་ལོ་འཛིན་པ་ཅིག་སྙོམས་པར་ཞུགས་འགྲིག་གི་རེད། ཧ་གོ་སོང་ང་། ཁ་ཊྭཱཾ་གི་འཁོར་ལོ་འཛིན་པ་སྙོམས་པར་ཞུགས་ན་འགྲིག་གི་ཡོད་རེད། དེ་ཁ་ཊྭཱཾ་ག་ཟེར་བ་དེ་འཁོར་ལོ་འཛིན་པ་གོང་གི་སྙོམས་པར་ཞུགས་ན་འགྲིག་གི་རེད། རང་ཉིད་རྣལ་འབྱོར་མ་སྐྱེ་རྣལ་འབྱོར་མ་སྐྱེ་རྒྱུ་རེད་བ། རྟགས་གྱུར་དགོས་ཡ་གལ་ཡོད་མ་རེད། མ་གྱུར་ན་འགྲིག་གི་ཡོད། རང་ཉིད་རྣལ་འབྱོར་མ་དེ་ཁ་ཊྭཱཾ་གི་འཁོར་ལོ་འཛིན་པ་ལྷན་ཅིག་དོན་གཅིག་ལ་ཞུགས་ཨོ་བྱས་ཨ་ནི་འོ་མ་ཨ་ནི་ནང་ཚང་ཞུགས་པ་བྱིན་གྱིས་བརླབས་འགྲིག་གི་རེད། ཁང་བཟང་བྱིན་གྱིས་བརླབས་འགྲིག་གི་རེད། ཧ་གོ་སོང་ངས། ཁང་བཟང་བྱིན་གྱིས་བརླབས་འགྲིག་གི་རེད། ཡིན་ཙང་ཁང་བཟང་བྱིན་གྱིས་བརླབས་ཞུགས་པ་དེ་འདུ་ཤེས་གསུམ་དང་། འདུ་ཤེས་གསུམ། དེ་ཁང་བཟང་བྱིན་གྱིས་བརླབས་ཞུགས་པ་ཨ་ཅེ་སང་མེད་པའི་ང་ལས། སེམས་པ་སེམས་པ་ཡིན་སང་མེད་པ་ང་ལས་ཁ་སོང་ཨ། དེ་དེ། སྔགས་ཀྱི་འདུ་ཤེས་སྐྱེ་ཁ་སྔགས་ཀྱི་ཐབས་ཀྱི་བྱིན་གྱིས་བརླབས་ཧ་གོ་སོང་ངས། དེ་ནས་རང་ཉིད་ཀྱི་ལྷ་ཡི་ང་རྒྱལ་བྱེད། གང་ན་ལ་ཁུ་བའི་ལྷ་དེ་ལྷ་སྐྱེ་ལ་ཡིན་ཙང་མི་རེད། དེ་བ་ག་ཚོད་རེད། སྔགས་ཀྱི་འདུ་ཤེས་བྱེད། དེ་ལྟ་བ་དང་ཕྱག་རྒྱ་ལ་བརྟེན་ནས་དེ་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི་ག་ཚོད་ད། ད་སྐྱེ་ཡག་གི་མོས་པ་དེ་སོང་ཡང་ལྷན་ཅིག་སྐྱེ་ཡག་གི་མོས་པ་སོང་ཡིན་ཙང་། འདུ་ཤེས་གསུམ་དང་། འདུ་ཤེས་གསུམ་གྱི་སྙོམས་འཇུག་ཧ་གོ་སོང་། འདུ་ཤེས་གསུམ་ང་ལ་འདུ་ཤེས་གསུམ། འདུ་ཤེས་གསུམ། འདུ་ཤེས་གསུམ་བྱ་བ་རེད་བ། ལུས་ལ་ལྷ་ཡི་འདུ་ཤེས། ངག་ལ་སྔགས་ཀྱི་ངག་གསུམ་རེད་དང་ད་ས་གནས་བྱིན་གྱིས་བརླབས་དུས་ཙང་སྔགས་བཀོད་སོང་ང་། འདི་བ་འདི་ཡ་སེ་བའི་སེམས་པ་འདི་ཡ་འདི་ཡ་ཀ་བའི་སེམས་པ་ཟེར་འདུག་ག་འོ་དེ་ཟེར་ཡ་དེ། སྔགས་ཀྱི་འདུ་ཤེས་ས། སྙོམས་པར་ཞུགས་པ་བརྟེན་ནས་དེ་ལྷན་ཅིག་སྐྱེས་པ་ད་ཡེ་ཤེས་འདྲེན་པ་ཡིན་ཙང་ཨ་ནི་ཁ་བར་སྐྱེ་བ་ཡིན་ཙང་དེ་ལྷན་ཅིག་སྐྱེས་པ་ཡེ་ཤེས་འདྲེན་པ་ཡིན་ཙང་འདུ་ཤེས་གསུམ། བྱང་ཆུབ་ཀྱི་སྤྱོད་ནས་འདྲེན་པ་ལས་མ་ནས་རོ་འདྲེན་པ་ནི་གཉིས་ཀ་དང་གཉིས་མ་ཡིན་དེ་བ་ནི་བ་ལྷན་ཅིག་དེ་བ་ཤང་། ཁ་བ་གཉིས་པ་ཆོས་པ་གཉིས་ཆོས་པ་གཉིས་པ་གྱུར་གསུམ་དེ་བ་གཉིས་སུ་ཡེ་ཤེས་ཀྱི་ཆོས་པ་གཉིས་པ་གསང་བའི་མཆོད་པ་རེད། ཧ་གོ་སོང་ངས། འོ་བྱས་ཙང་དེ་ནང་རྒྱུད། ཇི་ལྟར་ཡིན་ན། དེ་འདྲ་རེད། རྣལ་འབྱོར་པ་དེ་སྐྱེས་པ་ཡིན་ན་རྟགས་ཡོད་རྒྱུ་བོར་བ་ཡོད་དགོས་རྒྱུ་ན་ཡང་། དེ་མ་ཡིན་ན་རྟགས་མ་གྱུར་ན་རང་ཉིད་ཧེ་རུ་ཀ་ཡིན་པ་ཞིག་འགྲུབ་པ་ཧ་གོ་སོང་། ཁོང་ཚོ། ཨ་ཐུག་ནི་འདི་ཨ་ནི་དེ། ཨ་ཅོ་སང་མི་ཡང་ང་ཡང་མ་ལག་གོ་ར། ཨ་ཅོ་སང་མི་ཡང་ང་ལས་ནི་མ་ལག་གོ་ར་ཧ་གོ་སོང་ངས། བའི་ང་ནོར་ངོ་ན་ས་ཡོད་ད་འདུ་ཤེས་གསུམ། ད་ཧ་གོ་སོང་ངས། ད་དེ་ལ་བརྟེན་ཏེ་ད་གསང་བའི་མཆོད་པ་དེ།